སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བསགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེའི་གསུང་དུ་བརྗོད་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདིར་ནི། ཉིན་བྱེད་ཆེན་པོ་དབྱིངས་རུ་གྱུར་པ་ཡིས། ཕན་བདེའི་དུས་འདི་གསལ་བར་བྱེད་པར་ཤོག། ལགས་སོ། རྣམ་པ་ཚོ་ཚང་མ་ལ་ཨ་ནི་ཉིན་གུང་བདེ་ལེགས་དང་། ཨ་ནི་དེ་རིང་ཨ་ནི་རེས་གཟའ་ལྷག་དཀར། ཨ་ནི་རྩ་བའི་བླ་མའི་རེས་གཟའ་ལྷག་དཀར་གྱི་ཉིན་མོ་ཡིན་སོང་ཙང་ཚང་མ་ལ་ལྷག་དཀར་བཟང་ཟེར་ནས་ཞུ་ཡ་ཡིན། ད་གཙོ་ཆེ་ཤོས་དེ་ང་རང་ཚོ་ལྷག་དཀར་ལྷག་པ་དཀར་པོ་ཟེར་དུས་སྒང་ལ་གཙོ་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་དུས་སྒང་ལ། ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ཅིག་སེམས་པ་བཟང་པོ་བྱེད་དགོས་ཡ་དང་མི་བཟང་པོ་བྱེད་དགོས་ཡ་དེ་ཨ་ནི་རྒྱུན་ལྡན། དེའི་ནང་ནས་ཀྱང་འདི་འདྲའི་གི་ཅིག་ཚེས་བཟང་དུས་བཟང་འོ་དེ་འདྲ་ལ་ཡ་དེ་ལས་ཀྱང་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་དགེ་བ་སྒྲུབ་དེ་འདྲ་བྱས་པ་ཡིན་ན་ཡང་ཧ་ཅང་གི་ཅིག་རླབས་ཆེན་པོ་ཆགས་ཡ་འོ་དེ་འདྲ་ཡོང་གི་ཡོད་རེད། དེ་ང་ཚོ་སེམས་ལ་ཅིག་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་ཅིག་འདི་འདྲའི་མཉམ་དུ་འཛོམས་ནས་ཅིག་དཔེ་མཛོད་ཀྱི་ཐོག་ནས་ཡིན་ན་འདི་འདྲའི་གོ་སྒྲིག་ཞུ། རྣམ་པ་ཚོ་ཡིན་ན་དཀའ་ལས་བརྒྱབ་ནས་འདི་འདྲ་བྱས་ནས་ང་ཚོ་འདི་ལ་ཡ་ཅིག་རིག་རིག་བྱས། འདི་གི་ཐོག་ནས་འདི་འདྲའི་འདྲ་བོ་ཅིག་འགྲེལ་བཤད་དེ་ཚོ་ཅིག་མ་ཅིག་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན། དེ་ག་རེ་ཆེད་དུ་རེད། ད་དེ་ང་ཚོ་ངེས་པར་དུ་ཤེས་དགོས་འདུག་རེད་བ་ཡ། ག་རེ་གི་ཆེད་དུ་རེད། ཅིག་སྒོར་མོ་གི་ཆེད་དུ་རེད་པས་ཟེར་ན་སྒོར་མོ་གི་ཆེད་དུ་ཅི་མ་རེད། ང་ཚོ་འདི་བྱས་ནས་ཟེར་གི་སྒོར་མོ་གཅིག་ཡང་རག་གི་མི་འདུག་རེད་བ་ཡ། ད་འོ་ན་ག་རེ་གི་ཆེད་དུ་རེད། བྱས་ཙང་ག་རེ་གི་ཆེད་དུ་རེད་ཟེར་ན། ང་ཚོ་ཁ་སང་སྔོན་ལ་ཞུས་པ་ནང་བཞིན་གི་གང་འདོད་ཆགས་ཀྱི་བདེ་བ་ཟེར་གི་དེ་གི་ཆེད་དུ་ང་ཚོ་འདི་འདྲའི་འདྲ་བོ་ཅིག་བྱས་བསྡད་གི་ཡོད་རེད། རེད་བ། སོ་སོ་ཅིག་ང་ལ་བདེ་བ་ཅིག་དགོས་ཀྱི་འདུག་ཟེར། བྱས་ཙང་བདེ་བ་ཟེར་ཡ་དེ་ཡོང་བའི་ཆེད་དུ་ད་ང་ཚོ་འདི་འདྲ་གི་ཅིག་ཐབས་ལམ་འདྲ་མི་འདྲ་དེ་བསྟེན་གི་ཡོད་རེད་བ། རེད་བ། ད་སོ་སོ་ལ་འདི་ལས་འདི་འདྲ་མ་བྱས་པ་བྱས་ནས་གཞན་དག་དེ་གི་བདེ་བ་ཡོང་བའི་ཐབས་ཤེས་ཡོད་པ་ཡིན་ན་ད་ཡག་ཤོས། ཡང་ངེས་པར་དུ་འདི་བྱེད་དགོས་ཀྱི་མ་རེད་བ། ཡིན་པ་ཡིན་ན་ཡང་ཅིག་སོ་སོ་ཡང་ཅིག་སེམས་ཁམས་ཀྱི་བདེ་བ། བདེ་བ་གི་ནང་ནས་ཀྱང་སེམས་ཀྱི་བདེ་བ་ཟེར་ཡ་དེ་ཡོང་བར་བྱེད་པ་ལ་ཡང་ད་འདི་ཚོ་ལ་ཡང་དངོས་གནས་ཅིག་སློབ་སྦྱོང་བྱས། འདི་ཚོའི་ནང་ལ་གསུངས་པ་ནང་བཞིན་གྱི་སོ་སོ་གི་བསམ་བློ་བཏང་། དེ་འདྲ་བྱས་པ་ཡིན་ན་ཏན་ཏན་ཅིག་སོ་སོ་ལ་ཡང་ཅིག་གང་འདོད་ཆགས་ཀྱི་བདེ་བ་དེ་ཏན་ཏན་ཐོབ་ཐུབ་ཡ་ཅིག། དེའི་ནང་ནས་ཀྱང་སེམས་ཁམས་ཀྱི་བདེ་བ་དེ་ཐོབ་ཐུབ་ཡ་ཅིག། འོ་དེ་འདྲ་ཅིག་ཆགས་ཡོད་རེད། ང་ཚོ་འགྲོ་བ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ག་རེ་ཅིག་གསུང་གི་ཡོད་རེད་ཟེར་དུས་སྒང་། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག་ཟེར། གྲོག་མ་མིག་མེད་བདེ་བའི་ཕྱོགས་སུ་རྒྱུག་ཟེར། རེད་བ། མདོར་ན་ལུས་ཅན་དེ་ནས་ཡོངས་རྫོགས་བང་བསྒྲིགས་ནས། གཅིག་ལས་གཅིག་མགྱོགས་བདེ་བའི་ཕྱོགས་སུ་རྒྱུག་གསུང་གི་འདུག་བ། བྱས་ཙང་། ཐ་ན་འབུ་སྲིན་ཆུང་ཆུང་ཅིག་ཡན་ཆོད་དུ་ཞོགས་ཀས་ནས་དགོང་དག་བར་དུ་སོ་སོ་གི་ཅིག་ཤེས་ཚོད་ནུས་ཚོད་ཀྱི་ཅིག་བྲེལ་བ་འདྲ་བོ་བརྒྱབ་ནས་རྒྱུག་གི་འདུག་བ་ཟེར། ག་པར་རྒྱུག་གི་ཡོད་རེད་ཟེར་ན། ང་ལ་བདེ་བ་དགོས་ཀྱི་འདུག་ཟེར་ནས་བདེ་བ་འཚོལ་བའི་ཆེད་དུ་རྒྱུག་གི་ཡོད་རེད་ཟེར། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་དེ་འདྲ་གི་བྲེལ་བ་ཅིག་བྱས། དེ་འདྲ་གི་དཀའ་ལས་ཅིག་བརྒྱབ་ནས་དངོས་གནས་གི་སོ་སོ་གི་གང་འདོད་ཆགས་ཀྱི་བདེ་བ་དེ་100%རག་ཐུབ་ཀྱི་ཡོད་རེད་པས། ཡོད་མ་རེད། ད་དེ་ང་ཚོ་ཡང་བསམ་བློ་བཏང་ཡ་ཅིག་རེད་འདུག་རེད་བ། ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་བརྒྱ་ཆ་ཕལ་ཆེར་80་90་དེ་དངོས་གནས་དེ་འདྲའི་འདྲ་བོ་དཀའ་ལས་རྒྱབ་རྒྱབ་དེ་འདྲའི་འདྲ་བོ་ཅིག་བྱས་ནས་བདེ་བ་དགོས་བདེ་བ་དགོས་ཟེར་ནས་རྒྱུག་རྒྱུག་གང་ཅིག་ཐོབ་ཡ་དེ། སོ་སོ་རྒྱུག་ས་དང་དོན་དག་གཉེར་བྱ་དེ་བདེ་བ་དོན་དག་གཉེར་ནས་རྒྱུག་དཀའ་ལས་རྒྱབ། ཐོབ་ཡ་དེ་དཀའ་ངལ་དང་རྙོག་དྲ་དང་ཅིག་དེ་འདྲའི་རྐྱང་རྐྱང་ཆགས་འགྲོ་གི་འདུག་མང་ཆེ་བ་དེ་ལ། དེ་ག་རེ་གི་འགྲིག་གི་ཡོད་མ་རེད་ཟེར་ད། ག་རེ་གི་འགྲིག་གི་ཡོད་མ་རེད་ཟེར། ད་དེ་ང་ཚོ་ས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 ོ་ལ་དྲི་བ་བཏང་དགོས་ཡ་ཅིག་རེད་འདུག་རོ། ཡང་ན་བྱེད་སྟངས་ཅིག་གི་འགྲིག་གི་ཡོད་མ་རེད་པས། ཡང་ན་ག་རེ་བྱེད་གི་འགྲིག་གི་ཡོད་མ་རེད། ད་དེ་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་རོ། ཁ་སང་ནས་ང་ཚོ་གོང་ལ་ཞུས་ཚར་རེད། སེམས་ཅན་གྱི་ནང་ནས་ཀྱང་ང་ཚོ་མིའི་སྨྲ་ཤེས་དོན་གོ་ཟེར་ཡ་དེ་ཡིན་སོང་ཙང་ནི་ང་ཚོ་ག་རེ་རེད་ཅིག་བསམ་བློ་བཏང་ཡོད་སོང་ད་ག་རེ་རེད་ཟེར་ད། ཅིག་དཔལ་འབྱོར་ཡོད་མཁན་ཅིག་ཡིན་པ་ཡིན་ན་ང་ལ་དཔལ་འབྱོར་ཡོད། ཁང་པ་ཡོད། འཕྲུལ་ཆས་ཡོད། ང་ལ་ཅིག་ང་ཚོ་འདོད་པའི་ཁམས་ལ་ཡ་ཅིག་ཡོད་ཡ་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ཚང་མ་ང་ལ་ཕུན་སུམ་ཚོགས་པ་འདུག་ཡིན་ན་ད་ལྟ་ཡང་ང་ལ་ཡ་དེ་ནས་བདེ་བ་ཡོང་མ་ཐུབ་པ་དེ་ག་རེ་གིས་བྱས་པ་རེད། དེ་ང་ཚོ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འོ་ན་ད་བདེ་བ་དེ་ཡོང་མ་ཐུབ་པ་དེ་ག་རེ་གིས་བྱེད་ཀྱི་རེད་ཟེར་དུས་སྒང་ལ་ད་ཕྱོགས་གཅིག་ནས་འགྲེལ་བཤད་རྒྱབ་སྟངས་གཅིག་བྱས་པ་ཡིན་ན། བདེ་བ་འདོད་ཀྱི་ཡོད་རེད་དེ་ཡིན་ན་བདེ་བ་སྒྲུབ་སྟངས་དེ་ཤེས་ཀྱི་ཡོད་མ་རེད། སྒྲུབ་སྟངས་དེ་ནོར་འགྲོ་གི་ཡོད་རེད། ད་དོན་དག་དེ་རེད་བ། ཁོ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་སྒྲུབ་ཀྱི་ཡོད་རེད། ཡིན་ན་བདེ་བ་ཏག་ཏག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡོང་མ་ཐུབ་དུས་སྒང་ལ་ག་རེ་གི་ཆེད་དུ་རེད་ཟེར་དུས་སྒང་ད་བདེ་བ་སྒྲུབ་སྟངས་དེ་ཏོག་ཙམ་ནོར་གྱི་ཡོད་རེད། ད་དོན་དག་དེ་རེད་མ་རེད་ཡང་སོ་སོ་གི་བསམ་བློ་བཏང་ཡ་རེད། ཡིན་གཅིག་མིན་གཅིག་འདི་ཚོའི་ནང་ལ་བཤད་པ་དང་དེ་ཚོ་ཡིན་ཤག་བྱེད་དགོས་ཀྱི་མ་རེད། སོ་སོ་གི་རྒྱུ་མཚན་བསམ་བློ་བཏང་། ད་ག་ནང་བཞིན་གྱི་ང་རང་ཚོ་གི་བདེ་བ་ཟེར་ཡ་དེ་སོ་སོ་གི་ཅིག་ཡག་པོ་ཅིག་སྒྲུབ་སྟངས་ཤེས་པ་ཡིན་ན་འཚོ་བའི་ནང་ནས་ཨ་ནི་བདེ་བ་ཐོབ་ཐུབ་ཀྱི་རེད་ཟེར་ཡ་ཅིག་འཚོ་བའི་ཁྲོད་དུ་བདེ་བ་འཚོལ། འཚོ་བའི་ཁྲོད་དུ་བདེ་བ་འཚོལ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སོ་སོ་ཁ་སང་དེ་སྒང་ལ་ཡ། སོ་སོ་ཅིག་ཡར་ལངས་ན་འགྲོ་ན་བསྡད་ན་ཉལ་ན་ཟ་ན་འཐུང་ན། ག་རེ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་སོ་སོ་གི་བསམ་བློ་ཅིག་བཏང་ཤེས་པ་ཡིན་ན། སོ་སོ་ད་ག་རང་དེ་བྱེད་པ་ད་ག་རང་གི་བདེ་སྐྱིད་ཅིག་རག་གི་རེད་ཟེར་བ་ད། དཔེར་ན་ང་རང་ཚོ་ཡིན་ན་ད་ལྟ་གནས་སྐབས་ལ་ཡང་ང་ཚོ་འདི་འཛིན་གྲྭ་ཅིག་ཁྲིད་ཀྱི་ཡོད་རེད་བ། འཛིན་གྲྭ་ཁྲིད་ནས་སོ་སོ་གི་འཛིན་གྲྭ་འགོ་བཙུགས་པ་ནས་འཛིན་གྲྭ་མ་གྲུབ་བར་དུ་སོ་སོ་གི་བསམ་བློ་ཅིག་བཏང་ཤེས་ན། ད་ག་རང་འགོ་བཙུགས་ནས་བདེ་བ་ཅིག་རག་གི་རེད། བསམ་བློ་ཅིག་བཏང་མ་ཤེས་ན། ད་འཛིན་གྲྭ་དཔེ་དུས་ཚོད་རིང་པོ་ཅིག་ཡ་རེད་ཤག་གནམ་གཤིས་ཡ་གྲང་མོ་རེད་ཤག་ལྟོ་གོས་ཡ་ན་གི་འདུག་ཡག་པོ་ཡ་གོ་གི་མི་འདུག་ད་གང་དྲག་བསམ་ནས་དེ་འདྲའི་འགྲོ་གི་བསམ་བློ་བཏང་བསྡད་པ་ཡིན་ན། ཁོ་ཚོར་ཡ་དང་བདེ་སྐྱིད་ཚོར་བ་གང་ཞིག་ལ་རག་ཡ་དང་སྡུག་བསྔལ་རག་དགོས་ཡ་དེ་དེ་རེད་ད། རེད་འདུག་ད་ག་ནང་བཞིན་གྱི་ཅིག་ང་ཚོ་ཁ་ལག་ཟ་ན་འཆམ་འཆམ་འགྲོ་བ་ཡིན་ན་ག་ད་ག་སོ་སོ་ག་རེ་ག་རེ་མར་ཉལ་བ་ཡིན་ན་མར་ཉལ་ན་ཨ་ད་ཅ་མ་ཟི་ད་ཉལ་ནི་ཉལ་དགོས་དགོས་རེད། ད་མར་ཉལ་ན་ལྟོ་གོས་ཡ་ན་གི་འདུག་ད་ཅི་བས་ཅི་དེ་འདྲའི་བསམ་བློ་བཏང་བསྡད་ཡོད་ན་ཉལ་ན་ཡང་ཁོ་སྡུག་བསྔལ་རེད། རེད་བ། ནམ་རྒྱུན་དེ་འདྲའི་ཁ་ཤས་ཀྱིས་དེ་འདྲའི་རྩེད་མོ་རྩེ་ནས་ལབ་འདུག་ད་ཡང་ང་ཕར་འགྲོ་ནས་ལས་ཀ་ཡོད་ཟེར། ག་རེ་རེད་ག་རེ་ལས་ཀ་ཡོད་ཟེར། གདན་ཁྲི་རྒྱབ་ལོགས་ལ་འཁྱེར་དགོས་ཀྱི་ཡོད་ཟེར། མར་ཉལ་དུས་སྒང་ལ་གདན་ཁྲི་རྒྱབ་ལོགས་ལ་འཁྱེར་དགོས་ཀྱི་ཡོད་ཟེར་ནས། དཔེར་ན་དགེ་བཤེས་ལྷག་རྡོར་གྱིས་དེ་འདྲ་གསུང་གི་རེད། ཉིན་གུང་དེ་ནས་ང་ཚོ་ཁ་ལག་ཟ་ཚར་ནས་ཨ་ནི་རྒན་གྱིས་ད་ང་ཡང་ད་ཕར་ནང་ལ་འགྲོ་ནས་ལས་ཀ་ཡོད་ཟེར། ལས་ཀ་ག་རེ་ཡོད་ཟེར། ད་ཕར་འགྲོ་ནས་ཡང་གདན་ཁྲི་རྒྱབ་ལོགས་ལ་འཁྱེར་དགོས་ཀྱི་ཡོད་རེད་ཟེར། བྱས་ཙང་ང་ཚོ་མར་ཉལ་བའི་སྐབས་ལ་ཡིན་པ་ཡིན་ན་སོ་སོ་གདན་ཁྲི་རྒྱབ་ལོགས་ལ་འཁྱེར་ཡོད་པ་འདྲ་བོ་བསམ་བློ་དེ་འདྲ་བཏང་པ་ཡིན་ན། ཅིག་ཨོ། ཡང་སོ་སོ་ལ་དཀའ་ངལ་ཅིག་ཆགས་འགྲོ་ཡ་ཅིག་རེད་བ། ད་དེ་ཙམ་ཕར་འགྲོ་ནས་ལྷོད་ལྷོད་ཅིག་དེ་བསྡད་དགོས་ཨ་བསམ་བསམ་འགྲོ་ཡིན་ན་ཕར་འགྲོ་ནས་དེ་ཙམ་གཉིད་ཁུག་ཡ་རག་ན་མ་རག་ན་དེ་ཙམ་ལྷོད་ལྷོད་བྱས་པ་ཡིན་ན་གདན་ཁྲི་རྒྱབ་ལོགས་འཁྱེར་བ་ཡིན་ན་ཡང་སོ་སོ་དེ་གདན་ཁྲི་རྒྱབ་ལོགས་འཁྱེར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 ་དེ་བདེ་བ་རག་གི་རེད་བ། རེད་བ། འོ་ད་དེ་ནང་བཞིན་གྱི་ཅིག་ག་རེ་ལ་ཡིན་པ་ཡིན་ན་ཡིན་སོ་སོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡང་ང་ཚོ་མང་པོ་ཅིག་སོ་སོ་གི་མི་ཚེ་སྐྱེལ་སྟངས་ཁོ་རང་གི་ནང་ནས་ཁ་ཤས་ཀྱིས་ཆོས་བྱས་ན་བདེ་བ་ག་རེ་ཡོང་གི་རེད། ཆོས་བྱས་ན་བདེ་བ་ག་རེ་ཡོང་། ཆོས་སོ་སོ་གི་ཅིག་བྱས་ཤེས་ན་ཆོས་བྱེད་པ་འགོ་བརྩམས་པ་ནས་བཟུང་སྟེ་སོ་སོ་ལ་བདེ་བ་ཡོད་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་རེད་མ་རེད། ད་ལྟ་འདི་འཛིན་གྲྭ་ཅིག་ཆུ་ཚོད་1་ལ་ཁྲིད་ཡོད་རེད། ང་ཚོ་ཆུ་ཚོད་1་ལ་དེ་འདྲ་ཅིག་ཁྲིད་ཡོང་དུས་སྐབས་ཨ་ལས་ཨ་ལས་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ས་ཅིག་བསམ་བློ་དེ་འདྲ་འདྲ་མི་འདྲ་ཅིག་དེ་འདྲ་བཏང་བསྡད་དུས་སྐབས་སོ་སོ་རྒྱུད་ལ་ཡང་རྣམ་རྟོག་འདྲ་མི་འདྲ་ཁྱོན་ནས་སྐྱེ་དགོས་མ་རེད། འདི་འདྲ་གི་བརྗོད་གཞི་གལ་ཆེན་པོ་ཅིག་གི་ཐོག་ལ་སོ་སོ་གི་དྲན་པ་དང་ཤེས་རབ་དང་དེ་ཚོ་གི་དེའི་མགོ་ལ་ཡང་འགྲོ་ཡོང་དུས་སྒང་ལ་ཡང་སོ་སོ་གི་སེམས་རྒྱུད་ལ་ཡང་ཆགས་སྡང་རྨོངས་གསུམ་སྐྱེ་གི་མི་འདུག་སོ་སོ་གི་སེམས་ལ་ཡང་འདི་འཛིན་གྲྭ་ཞུ་བའི་སྐབས་དེ་ལ་ཡང་ཆགས་སྡང་རྨོངས་གསུམ་མ་སྐྱེས་པ་ཡིན་ན་ཡང་ཁེ་བཟང་ཞིག་རེད་བ། རེད་བ། མ་གཏོགས་ང་ཚོ་ཅིག་དཀའ་ལས་རྒྱབ་རྒྱབ་རྒྱབ་ནས་དཀའ་ལས་རྒྱབ་ཚར་ནས་ང་ལ་བདེ་བ་དེ་རག་དགོས་ཀྱི་རེད་ལབ་ན། ད་དེ་ནི་ཁྱོན་ནས་ཡོང་ཡ་ཡོད་མ་རེད། ལས་ཀ་ཆ་ཚང་ཚར་ནས་ང་ཚོ་བདེ་བ་རག་དགོས་ན། པས་ད་འཇིག་རྟེན་ཕྱི་མ་ལ་འགྲོ་ན་ཡང་བདེ་བ། ལས་ཀ་ཆ་ཚང་ཚར་ནས་འཇིག་རྟེན་ཕྱི་མ་ལ་འགྲོ་ན་ཡང་བདེ་བ་རག་གི་མ་རེད། དེ་ཡིན་སོང་ཙང་ནི། སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་སོ་སོ་ག་རེ་བྱེད་ཀྱི་ཡོད་པ་ཡིན་ན། དཔེར་ན་ཚོང་པ་ཅིག་ཡིན་པ་ཡིན་ན། སོ་སོ་གི་ཅིག་ཚོང་རྒྱབ་ཀྱི་རྒྱབ་ཀྱི་ལ་ཡ་སོ་སོ་གི་ཅིག་བསམ་བློ་བཏང་སྟངས་དང་དེ་ཚོ་ཡག་པོ་བྱས་བཞག་པ་ཡིན་ན། ཚོང་རྒྱབ་ཀྱི་རྒྱབ་ཀྱི་ཚོང་རྒྱབ་པའི་བྱ་བ་དེ་གི་ཁྲོད་ནས་སོ་སོ་ལ་བདེ་སྐྱིད་ཅིག་རག་ཐུབ་ཀྱི་རེད། རེད་བ། ད་དེ་ནང་བཞིན་གྱི་ཅིག་ཁ་ལག་བཟོ་མཁན་ཅིག་ཡིན་པ་ཡིན་ན། ག་རེ་ཡིན་པ་ཡིན་ན་ཡང་ཅིག་སོ་སོ་བསམ་བློ་བཏང་ཤེས་ན་འཚོ་བའི་ཁྲོད་ནས་བདེ་བ་རག་གི་རེད་ད། འོ་དེ་འདྲ་ཅིག་མ་ཡིན་ན་དེ་ནི་བདེ་བ་འཁྱམ་འཁྱམ་ང་འཁྱམ་འཁྱམ་འགྲོ་གི་ཡིན་ན་བསམ་བློ་ཁེངས་ཚད་ཅིག་བཏང་ནས་འགྲོ་ན། དཀའ་ངལ་མ་གཏོགས་བདེ་བ་རག་གི་མ་རེད་ད། དེ་ཡིན་སོང་ཙང་ནི་ཡང་འཚོ་བའི་ཐོག་ནས་བདེ་བ་དེ་ནི་རག་དགོས་ཀྱི་རེད་ཟེར་ཡ་དེ་ད་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད། ང་ཚོ། ཡ་ད་དེ་འདྲ་ཅིག་དེ་ཡིན་སོང་ཙང་ནི་ང་རང་ཚོ་ད་ད་ལྟ་སྐབས་སུ་བབ་པ་དེ་འདི་འདྲ་ཅིག་སྦྱང་དགོས་ཡ་དེ་ག་རེ་རེད་ཟེར་ན་བདེ་བའི་ཆེད་དུ་རེད། དེའི་ནང་ནས་ཀྱང་སེམས་ཚོར་གྱི་བདེ་བ་ཡོང་བའི་ཆེད་དུ་རེད་ཟེར་ཡ་ད་དེ་བྱེད། ད་ཁ་སང་གི་འཕྲོ་དེ་ནས་ང་ཚོ་མར་འགྲོ་བ་ཡིན་ན། ཆོས་མངོན་པ་མཛོད་ཀྱི་ནང་ལོགས་ལུས་ཚོར་སེམས་དང་ཆོས་རྣམས་ལ། མཚན་ཉིད་གཉིས་ཚང་བ་དང་། ཤེས་རབ་ཐོས་སོགས་ལས་བྱུང་ཞེས་གསུངས་སོ་ཟེར། འོ་དེ་རེད། ད་དོན་དག་ལུས་དང་ཚོར་བ་དང་སེམས་དང་ཆོས་བཞི་ལ་དམིགས་ནས་ཨ་ནི་དྲན་པ་ཉེར་བཞག་བཞི། དེ་ཡང་རང་སྐྱེ་ཡི་མཚན་ཉིད། རང་གི་མཚན་ཉིད་དང་སྐྱེ་ཡི་མཚན་ཉིད་གཉིས་ཡོངས་སུ་བརྟགས་ནས་དྲན་པ་དང་ཤེས་རབ་གང་རུང་། དེ་ཡང་ཐོས་པ་དང་བསམ་པ་ལ་བརྟེན་ནས་ཨ་ནི་དྲན་པ་ཉེར་བཞག་ཏུ་སྒོམ་དགོས་ཀྱི་ཡོད་རེད། འོ་དེ། ད་དྲན་པ་ཉེར་བཞག་ཅེས་པའི་སྒྲ་དོན། འོ་ན་དྲན་པ་ཉེར་བཞག་ཟེར་གྱི་འདུག་ཟེར། དེ་གི་སྒྲ་བཤད་འགྲོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་བྱེ་བྲག་སྨྲ་བ་དེ་ཚོ་ག་རེ་ཡོང་གི་འདུག་ཟེར་ཏེ། བྱེ་སྨྲ་ན་ཤིང་ཞིག་པའི་བར་དུ་འཁྱིལ་གྱིས་བཅུག་ནས་འཛིན་པ་དྲན་པས། དེ་ནས་དམིགས་རྣམ་མ་བརྗེད་པའི་སྟོབས་ཀྱིས་ཤེས་རབ་ཡུལ་ལ་འཇུག་པས་ན་དེ་ལྟར་བརྗོད་པའོ་ཟེར། ང་ཚོ་ཤིང་། ད་དེ་རིང་སང་ཉིན་ད་འཕྲུལ་ཆས་ཚང་མ་དེ་ཅིག་བཟོ་བཞག་གི་རེད་མ་གཏོགས། གནའ་སྔ་མོ་ཡིན་ན་ཤིང་ཆེན་པོ་དེ་ཚོ་ང་ཚོ་ཡང་སྟ་རེ་ད་དེ་འདྲ་གི་ཁོ་གཤག་དགོས་རེད་བ། གཤག་དགོས་དུས་སྒང་ལ་ཤིང་གཤག་གི་གཤག་གི་ཡང་དེ་བར་གི་ཁོ་ཕར་ཕྱོགས་དེ་ནང་ལ་ཡང་ཁྱེའུ་ཟེར་ནས་ཤིང་ཁྱེའུ་དང་ལྕགས་ཁྱེའུ་ཟེར་ནས་དེ་འདྲ་བཅུག་ནས་དེ་ཡག་པོ་ཅིག་བཟུང་བཅུག་ནས་དེ་ནས་ཤིང་དེ་རིམ་པས་རིམ་པས་བྱས་ནས་བཀག་དགོས་རེད་བ། འོ་དེ་ནང་བཞིན་དྲན་པ་ཟེར་དེ་ཁྱེའུ་ཟེར་ཡ་དེ་ལྕགས་ཀྱུ་ལ་དཔེ་སྦྱར། འོ་དེ་འདྲ་བྱས་ནས་གསུང་གི་འདུག་ཨོ། སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུང་གི་འདུག་དེ་ཤེས་རབ་ཀྱིས་དང་པོར་དམིགས་ཡུལ་སོ་སོར་ཕྱེ་བ། དེའི་རྗེས་སུ་དྲན་པས་དེ་འཛིན་པའི་ཤེས་རབ་ཡུལ་ལ་དྲན་པ་ཉེ་བར་བཞག་པས་ན་དེ་སྐད། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ག་རེ་གསུང་གི་འདུག་ཟེར་དུས་སྒང་ལ་ཡ། དང་པོ་ཤེས་རབ་ཀྱིས་བརྟག་དཔྱད་བྱས་ནས། ཡུལ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡང་ཤེས་རབ་ཀྱིས་བརྟག་པ་ཡག་པོ་ཅིག་བྱས་ནས་ཤེས་རབ་ཀྱིས་གཏན་ལ་ཕབ། གཏན་ལ་ཕབ་པའི་དོན་དེ་ལ་ཡང་དྲན་པ་བརྟན་པོ་བཞག་པ་དེ་ལ་ཡང་དྲན་པ་ཉེར་བཞག་ཟེར་ནས་གོ་དོན་དེ་འདྲ་གསུང་གི་འདུག་རེད་སོང་། ཁོ་གཉིས་མ་འདྲ་བ་དེ་ཚེ་མ་འདྲ་བ་རེད་འདུག་གཅིག་ཏུ་དྲན་པ་གི་ཡག་པོ་ཅིག་བྱུང་ནས་དེ་ལ་ཤེས་རབ་འཇུག་པ། གཅིག་པུ་གཞན་དག་དེ་གི་ཤེས་རབ་ཀྱིས་དཔྱད་པ་བྱས་ནས་ཤེས་རབ་ཀྱིས་དཔྱད་པའི་དོན་དེ་ལ་དྲན་པ་བརྟན་པོ་བཞག་པ། དེ་འདྲའི་འགྲོ་ཁོ་ཁྱད་པར་མ་འདྲ་བ་དེ་ཚེ་འདུག་འོ་འདི་འདྲ་རེད། འོ། དེ་ཡིན་པ་དེ་ག་རེ་མཛོད་རང་འགྲེལ་གྱི་ནང་ཅིའི་ཕྱིར་ཤེས་རབ་ལ་དྲན་པ་ཉེར་བཞག་ཅེས་བཤད་ཅེ་ན། ཤེས་རབ་ཡིན་པ་དྲན་པ་ཉེར་བཞག་ངོ་བོ་དེ་ཤེས་རབ་ཡིན་པ་ཡིན་ན། ཨ་ནི་ཁོ་ལ་དྲན་པ་ཉེར་བཞག་ཟེར། དྲན་པ་གི་མིང་ག་རེ་བྱས་ནས་བཏགས་ཡོད་རེད་ཟེར་ན། བྱེ་བྲག་སྨྲ་བ་ན་ཁོ་དེ་ནས་དྲན་པ་ཤས་ཆེ་བའི་ཕྱིར་ན་ཁོ་ལ་དྲན་པ་ཉེར་བཞག་ཟེར་ནས་བཏགས་ཡོད་རེད་ཟེར་ནས་དེ་འདྲའི་དཔེ་དེ་ཡིན་པ་དེ་ག་རེ་ཤིང་གཤགས་པའི་ཁྱེའུ་དག་གིས་འཛིན་པ་ལྟར་ཟེར་ཏེ། འོ་དེ་ནི་ཤིང་གཤགས་པ་ལ་དེའི་བར་གྱི་ལ་ཡ་ཁྱེའུ་ཟེར་བ་དེ་གི་འོ་དེ་འཛིན་པ་ནང་བཞིན་དེ་འཛིན་བྱེད་དུ་དྲན་པ་གཙོ་བོ་ཡིན་སོང་ཙང་དེའི་སྟོབས་བསྐྱེད་པའི་འཇུག་པ་ཉིད་ཀྱི་ཕྱིར། ཨ་ནི་ཞེས་བྱ་བའི་ཐ་ཚིག་ཟེར་དུས་སྒང་ལ་འོ་དེ་འདྲའི་འདྲ་བོ་ཅིག་ལ་དྲན་པ་ཉེར་བཞག་ཟེར་ནས་བཞག་གི་འདུག་ཡིན་ན་ཡང་ད་དེ་ཡང་འགྲིག་གི་འདུག་ཡིན་ན་ཡང་འདིའི་དྲན་པ་ཉེ་བར་འཇོག་པས་ན་དྲན་པ་ཉེ་བར་བཞག་པ་ནི་ཤེས་རབ་ཡིན་ཏེ་ཞེས་འབྱུང་། བྱས་ཙང་ཨ་ནི་ཁོ་ཤེས་རབ་ཀྱིས་དཔྱད་པའི་དོན་ལ་ཡང་དྲན་པ་བརྟན་པོ་བཞག་པས་ན་དྲན་པ་ཉེར་བཞག་ཟེར་ནས། འོ་ད་དེ་འདྲ་བྱས་དེ་དྲན་པ་ཉེར་བཞག་གི་སྒྲ་བཤད་དེ་རེད་ཤག་དེ་འགྲིག་གི་འདུག་ཨ། གསུམ་པ་དྲན་པ་ཉེར་བཞག་གི་གྲོགས། ད་དེ་ཚོ་དང་འགྲིག་གི་འདུག་དྲན་པ་ཉེར་བཞག་གི་གྲོགས་དེ་ལ་ཡང་ག་རེ་ཟེར་ན། མངོན་པ་ཀུན་བཏུས་ཀྱི་ནང་ལ་དྲན་པ་ཉེར་བཞག་དེ་ལ་གྲོགས་ག་རེ་ཡོད་རེད་ཟེར་ན། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་རྣམས། འོ་སོང་། ང་ཚོ་ནམ་རྒྱུན་ནས་བློ་རིག་གི་སྐོར་ལ་ཡང་སྦྱངས་བསྡད་མཁན་ཅིག་ཡིན་པ་ཡིན་ན། སེམས་དང་སེམས་བྱུང་གཉིས་སུ་ཕྱེ་བ་ཟེར་ཅིག་ཡོད་རེད། སེམས་དང་སེམས་བྱུང་གཉིས་སུ་ཕྱེ་བ། སེམས་སེམས་བྱུང་ཟེར་ཡ་དེ་ཁོ་རང་གཙོ་བོ་སེམས་ཀྱི་དེའི་འཁོར་ལ་ཡང་སེམས་བྱུང་འདྲ་མི་འདྲ། དཔེར་ན་ང་ཚོ་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རེག་པ་ཟེར་ནས་སེམས་བྱུང་ཀུན་འགྲོ་ལྔ་དང་གཙོ་སེམས་ཚང་མ་གི་འཁོར་ལ་ཡང་དེ་ཡོད་དགོས་ཀྱི་རེད་བ། འོ་དེ་ནང་བཞིན་གྱི་དྲན་པ་ཉེར་བཞག་དང་ཉེར་བཞག་གི་འཁོར་ལ་ཡང་སེམས་བྱུང་འདྲ་མི་འདྲ་སེམས་སེམས་བྱུང་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མ་དྲན་པ་ཉེར་བཞག་གི་གྲོགས་རེད། དཔེར་ན་ང་ཚོ་ཡིན་ན་ད་ལྟ་འདིའི་སྐབས་ལ་ཨ་ནི་འཛིན་གྲོགས་ཟེར་གྱི་འདུག་འཛིན་གྲོགས་གཅིག་པ་ཟེར་དུས་སོ་སོ་དང་མཉམ་དུ་འཛིན་གྲྭ་གཅིག་པ་དེ་ལ་འཛིན་གྲོགས་ ཟེར་གི་འདུག་ཨ། འོ་དེ་ནི་དེ་ནང་བཞིན་གྱི་དྲན་པ་ཉེར་བཞག་ཁོ་རང་དང་མཉམ་དུ་སེམས་སེམས་བྱུང་ག་ཚོད་ཡོད་ན་དེ་དྲན་པ་ཉེར་བཞག་གི་འཁོར་རེད་ཟེར་ནས། འོ་དེ་འགྲིག་གི་འདུག་ཨ། ཞེས་གསུངས། ད་བཞི་པ་སྒོམ་པ་བཤད་པ། ད་དྲན་པ་ཉེར་བཞག་སྒོམ་ཚུལ་དུ། ལུས་དྲན་པ་ཉེར་བཞག་སྒོམ་ཚུལ། དང་པོ་དེ་ལ་ཡང་དྲན་པ་ཉེར་བཞག་བཞི་གི་ནང་ནས་དྲན་པ་ཉེར་བཞག་སྒོམ་ཚུལ་དུ་གསུངས་ཏེ། ད་དང་པོ་དེ་ལ་ལུས་དྲན་པ་ཉེར་བཞག་སྒོམ་ཚུལ་དུ་བྱས། ཆོས་མངོན་པ་མཛོད་ཀྱི་ནང་ལ་ད་གིན་གོང་ལ་གསུངས་པ་ན་ལུས་ཚོར་སེམས་བྱུང་མཚན་ཉིད་ཤེས་རབ་ཐོས་སོགས་ལས་བྱུང་བ་ཟེར་དེ་ཡང་བསྐྱར་ཅིག་ཞིག་སུ་སོང་ནས། ཞེས་གསུངས་པ་དང་། རང་གི་མཚན་ཉིད་ཀྱི་སྒོམ་ཚུལ་གཅིག་འདུག་སྤྱིའི་མཚན་ཉིད་ཀྱི་སྒོམ་ཚུལ་གཉིས་ཡོང་གི་རེད། ལུས་དྲན་པ་ཉེར་བཞག་སྒོམ་པའི། ད་དོན་དག་དྲན་པ་ཉེར་བཞག་བཞི་ཀ་སྒོམ་པའི་སྐབས་ལ་ཡང་སྒོམ་ཚུལ་དེ་ལ་གཉིས་ཡོང་གི་རེད། རང་གི་མཚན་ཉིད་ཀྱི་སྒོམ་ཚུལ་གཅིག་སྤྱིའི་མཚན་ཉིད་ཀྱི་སྒོམ་ཚུལ་གཅིག་སྒོམ་ཚུལ་མི་འདྲ་བ་གཉིས་ཡོང་གི་རེད། ད་རང་གི་མཚན་ཉིད་ཀྱི་སྒོམ་ཚུལ་དེ་ག་རེ་རེད་ལབ་པ་ཡིན་ན། ལུས་མི་གཙང་བ་དང་འབྱུང་བ་དང་འབྱུང་འགྱུར་སོགས་སུ་སྒོམ་པ། དཔེར་ན་ང་ཚོ་ལུས་དྲན་པ་ཉེར་བཞག་སྒོམ་འོང་དུས་སྒང་ལ་ཡང་ལུས་ཁོ་རང་གི་རང་བཞིན་དེ་མི་གཙང་བའི་རང་བཞིན་ཡིན་པ་དང་། ཨ་ནི་འབྱུང་བ་དང་འབྱུང་འགྱུར་གྱི་རང་བཞིན་ཡིན་པ་དེ་འདྲའི་སྒོམ་པའི་སྐབས་ལ་ཡང་ཨ་ནི་རང་གི་མཚན་ཉིད་ཀྱི་སྒོམ་པ་རེད། དེ་རང་གི་མཚན་ཉིད་ཀྱི་སྒོམ་ཚུལ་ཟེར། རང་གི་མཚན་ཉིད་ཟེར་དགོས་ག་རེ། ཁོ་དེ་འདྲའི་གི་ལུས་མི་གཙང་བ་དང་ལུས་དེ་ཉིད་འབྱུང་བའི་བདག་ཉིད་ཡིན་པ་དེ་འདྲའི་དེ་ཚོ་ཁོ་ལུས་ལ་མ་གཏོགས་གཞན་དག་ལ་ཁྱབ་ཀྱི་མེད་ཡིན་སོང་ཙང་ནི་ཁོ་རང་གི་མཚན་ཉིད་ཟེར། ད་སྤྱིའི་མཚན་ཉིད་ཀྱི་སྒོམ་ཚུལ་དེ་ག་རེ་རེད་ཟེར་ན། ལུས་ཀྱིས་མཚོན་པའི་འདུས་བྱས་ཐམས་ཅད་མི་རྟག་པ་ཟེར། ལུས་ཀྱིས་མཚོན་པའི་འདུས་བྱས་ཡོངས་སུ་རྫོགས་པ་མི་རྟག་པ་སྒོམ་པ། མི་རྟག་པ་ཟེར་དེ་འདུས་བྱས་ཆ་ཚང་ལ་ཁྱབ་ཀྱི་ཡོད་རེད་མ་གཏོགས་ལུས་རྐྱང་པ་ལ་མ་གཏོགས་གཞན་དག་ལ་མ་ཁྱབ་པ་དེ་འདྲ་མ་རེད་བ་ཟེར། དེ་ཡིན་སོང་ཙང་འདུས་བྱས་ཐམས་ཅད་མི་རྟག་པ་སྒོམ་ཡག་དེ་སྤྱིའི་མཚན་ཉིད་ཚུལ་གྱིས་སྒོམ་ཚུལ། སྤྱི་ཟེར་དེ་སྒང་ལ་ཚང་མ་ལ་ཁྱབ་པའི་ཚུལ་གྱིས་སྒོམ་གྱི་ཡོད་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་སོགས་སུ་སྒོམ་པའོ། ཟག་བཅས་ཚང་མ་ཡང་སྡུག་བསྔལ་བའི་རང་བཞིན་ཡིན་པ་སྒོམ་པ་དེ་སྤྱིའི་མཚན་ཉིད་ཀྱི་སྒོམ་ཚུལ་དེ་རེད། འོ་དེ་རེད། ད་ཁ་སང་ཁྱེད་རང་གི་དྲི་བ་དང་འབྲེལ་བའི་ཐོག་ནས་ང་ཚོ་ད་འདི་ནས་མར་འོག་ལ་མར་ཡང་དེ་ནས་ལུས་དེ་ལ་ཨ་ནི་ཁོ་ཅིག་སྐྱོན་མང་པོ་ཅིག་སྒོམ་ཚུལ་གསུངས་ཡོང་གི་ཡོད་རེད། ད་ང་ཚོ་གཙོ་བོ་དེ་ཡང་ཅིག་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་དུས་སྒང་ལ། དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ང་ཚོ་ངེས་པར་དུ་ཁས་ལེན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། ཁོ་དངོས་པོ་གནས་སྟངས་དངོས་ཡོད་གནས་སྟངས་དེ་ག་རེ་ཡིན་པ་དེ་ང་ཚོ་ཁས་ཅིག་ལེན་ཐུབ་ན། ད་དེ་གི་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ང་ཚོ་སུ་དང་སུ་ཡིན་པ་ཡིན་ན་དངོས་ཡོད་གནས་སྟངས་ཁྱོན་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད་ད། དཔེ་བཞག་པ་ཡིན་ན་ཁ་སང་ཁྱེད་རང་གི་དྲི་བ་ནང་བཞིན་བྱས་ནས་དེ་འདྲ་བྱེད་འོང་དུས་སྒང་ལ་ང་ཚོ་དེ་འདྲ་བྱས་ནས་ཅིག་ལུས་དེ་མི་གཙང་བའི་རང་བཞིན་རེད་ལབ་འོང་དུས་སྒང་ལ་ད་མི་མང་པོ་ཞིག་གི་བློ་ལ་ཤོང་གི་ཡོད་མ་རེད། ད་དེ་དངོས་གནས་བྱས་ན་དངོས་ཡོད་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་སྒང་ལ་དངོས་ཡོད་གནས་སྟངས་དེ་ད་ག་རང་ཆགས་བསྡད་ཡོད་རེད། ང་རང་ཚོ་དེ་འདྲའི་བསམ་བློ་བཏང་སོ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 ་གི་ལུས་ལ་ཡག་པོ་བྱས་ནས་བསམ་བློ་ཅིག་བཏང་། མིག་གི་རྐང་མཐིལ་ནས་མགོ་གི་སྐྲ་རྩེ་བར་གྱི་དེ་འདྲ་བྱས་ནས་བསམ་བློ་ཅིག་བཏང་ད། དེ་ལ་ཡང་གཙང་མ་འདི་འདྲ་ཅིག་འདུག་ཟེར་ཡ་ཅིག་འདུག་མི་འདུག་ད་དེ་དངོས་ཡོད་གནས་སྟངས་རེད་འདུག་མི་འདུག་དངོས་ཡོད་གནས་སྟངས་ཟེར་ཡ་དེ་ཁས་ལེན་མ་ཐུབ་ཀྱི་ཡོད་ཐུབ་ཀྱི་མེད་ཡིན་སོང་ཙང་ནི། ད་དེ་གི་དཀའ་ངལ་དེ་བྱུང་བསྡད་ཀྱི་རེད་བ། རེད་སོང་། དངོས་ཡོད་གནས་སྟངས་ཅིག་ཁས་ལེན་ཐུབ་ན་ཨ་ལས་དངོས་པོ་གནས་སྟངས་ལ་དེ་འདྲ་ཅིག་རེད་འདུག་ཨ། དངོས་པོ་གནས་སྟངས་ལ་དེ་འདྲ་ཅིག་རེད་འདུག་ཨ་བསམ་པ་འགྲོ་དེ་འདྲ་དྲན་འོང་དུས་སྒང་ལ་ཡང་སོ་སོ་ཅིག་དེ་རྩ་བ་ཆེན་པོ་ཅིག་དང་ཞེ་པོ་ཅིག་དཔེ་འཛིན་ནས་དེ་ལ་ཡང་ཧ་ཅང་གི་ཅིག་ཆགས་ཞེན་ཤུགས་ཆེན་པོ་ཡིན་པ་དེ་ཏོག་ཙམ་མར་ལྷོད་རེ་འགྲོ་ཡག་གི་ཆེད་མར་ལྷོད་ལྷོད་འགྲོ། དཔེར་ན་ང་ཚོ་ལག་པ་འདྲ་བོ་ཅིག་ཡིན་ན་ཕར་ཕྱོགས་ཅིག་ཅ་ལག་ཅིག་ལ་འདིར་དཔེ་ཞེ་པོ་དམ་པོ་ཅིག་ཟིན་བསྡད་ཡོད་པ་ཡིན་ན། ད་ལྟ་ཏོག་ཙམ་ལྷོད་ལྷོད་བྱ་བའི་ཆེད་དུ་ཐབས་ཤེས་ཅིག་བྱེད་དགོས་རེད་བ། འོ་དེ་ནང་བཞིན་ང་རང་ཚོ་གི་སེམས་དེ་གི་ཡ་སོ་སོ་གི་ཅིག་གཟུགས་པོ་དེ་གཙང་བ་དང་ཅིག་རྩ་བ་ཆེན་པོ་ཞེ་པོ་ཅིག་འཛིན་ཡོད་ཡ་དེ། དེ་འཛིན་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་དེ་འཛིན་པ་ལ་བརྟེན་ནས་དཀའ་ངལ་ཅིག་ཡོང་གི་ཡོད་སོང་ཙང་ནི་དེ་འཛིན་པ་དེ་ཏོག་ཙམ་ལྷོད་རེ་བཏང་བ་ལ་ཨ་ནི་དངོས་ཡོད་གནས་སྟངས་འདི་འདྲ་ཅིག་རེད། དེ་བསམ་བློ་ཏོག་ཙམ་བཏང་དགོས་ཀྱི་རེད་ཟེར་ཡ་དེ། ཡིན་ཡང་དེ་དེ་འདྲ་ཅིག་རེད། ད་ཡིན་པ་ཡིན་ན་ཡང་ཁོ་མི་རྟག་པའི་རང་བཞིན། སྡུག་བསྔལ་བའི་རང་བཞིན། མི་གཙང་བའི་རང་བཞིན་ཟེར་ནས་དེ་འདྲ་མང་པོ་ཅིག་བཤད་འོང་དུས་སྒང་ལ་ཁོ་བློ་ཡུལ་ལ་ཤོང་མ་ཐུབ་པ་དེ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡང་ང་ཚོ་མང་པོ་ཅིག་ག་རེ་རེད་ཟེར་ན་དངོས་ཡོད་གནས་སྟངས་དེ་མ་ཤེས་པ་དང་དངོས་ཡོད་གནས་སྟངས་དེ་ཁས་ལེན་མ་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། མ་གཏོགས་འདི་ཚོ་ལ་བརྟེན་ནས་མི་ལ་ཞེད་སྣང་བསྐུལ་བའི་ཆེད་དུ་ཡང་མ་རེད། ཅིག་ཞེད་སྣང་བསྐུལ་ནས་ཡོང་ཡ་གི་ཡོད་མ་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་ཁོ་དེ་ནས་ཟག་བཅས་སྡུག་བསྔལ་བ་རེད་ཟེར་ནས་ང་ཚོ་ལ་ཞེད་སྣང་བསྐུལ་ནས་ཁོ་ལ་ལྟ་ས་ག་རེ་འདུག་རེད་ཨ། སངས་རྒྱས་བཅོམ་ལྡན་འདས་ལ་ཁེ་བཟང་སྐྱེ་དགོས་ཀྱི་ཡོད་མ་རེད་ད། འོ་དེ་རེད། ཁ་ཤས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གསུངས་པ་དེ་ཚོ་ཅིག་རྫུན་མ་ཡིན་མདོག་མདོག་དང་ཅིག་དེ་འདྲ་སོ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 ་མགོ་མ་ཚོས་ནས། ཨ་ནི་དེ་ནི་ཅིག་སངས་རྒྱས་ཀྱི་གསུང་དེ་ཚོ་ཅིག་སོ་སོ་གི་བློ་ལ་མ་ཤོང་དུས་སྒང་ལ་སངས་རྒྱས་ཀྱི་གསུང་དེ་རྫུན་མ་རེད། ཅིག་རེད། ཕ་རེད། ཚུར་རེད། དེ་འདྲ་ལབ་གི་འདུག་ཨ། དངོས་གནས་དྲང་གནས་ཀྱི་རྫུན་མ་ཡིན་པའི་རྒྱུ་མཚན་དངོས་གནས་ཀྱི་ཅིག་རག་པ་ཡིན་ན། ད་རྒྱུ་མཚན་དེ་ཤེས་དགོས་རེད། དེ་ཤེས་ཡ་ཡོད་མ་རེད། གཅིག་ག་རེ་ཤེས་དགོས་རེད་ཟེར་དུས་སྒང་ལ་ཡ་གཅིག་ཨ་ནི་སོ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 ་གི་ཅིག་བློ་ལ་མ་ཤོང་དུས་སྒང་ལ་ཡ་དེ་ནི་ཅིག་དཔེ་འདྲ་བོ་དང་ཅིག་ཁྱད་མཚར་དེ་འདྲ་འདྲ་བོ་བཞག་ནས་དེ་རྫུན་མ་རེད་དེ་ཡོད་རེད། རྫུན་མ་རེད་དེ་ཡོད་རེད། རྫུན་མ་རེད་དེ་ཡོད་རེད། དེ་ཤུགས་ཆེན་པོ་ཁ་ཤུགས་ཆེན་པོ་འདྲ་བོ་བཤད་བཞག་དུས་སྒང་ལ། རྨོངས་པའི་རྗེས་སུ་རྨོངས་པ་རྒྱུགས་ནས། སོ་སོ་ཡང་རྨོངས། གཞན་དག་ལ་མགོ་རྨོངས་བཅུག་ནས་དེ་འདྲའི་བྱེད་མཁན་མང་པོ་འདུག་ཨ། དངོས་གནས་དྲང་གནས་ཀྱི་དོན་དམ་པའི་དངོས་གནས་ཀྱི་རྒྱུ་མཚན་ནི་རྒྱུ་མཚན་དངོས་ཡོད་གནས་སྟངས་ཀྱི་རྒྱུ་མཚན་ཅིག་རག་པ་ཡིན་ན་ང་ཚོ་ལ་ཡང་དེ་དགོས་ཡ་རེད། མ་གཏོགས་ཡིན་གཅིག་མིན་གཅིག་སྐྱེ་བ་ཕྱི་མ་ཡོད་དགོས་ཡ་ག་རེ་ཡོད་རེད། རེད་བ་ཡ། སྐྱེ་བ་ཕྱི་མ་མེད་ན་དེ་སྐྱིད་ཡ་ཡོད་རེད། ག་རེ་ཟེར་ང་རང་ཚོ་ཚེ་འདི་ལ་ཡ་ཅིག་གང་སྐྱིད་སྐྱིད་ཅིག་བཏང་། དེ་ཡིན་ན་ཡང་སྐྱེ་བ་ཕྱི་མ་ཡོད་ནི་ཅིག་ག་རེ་ཟེར་ཁེ་བཟང་ཅིག་སངས་རྒྱས་བཅོམ་ལྡན་ལས་ཡོད་མ་རེད་དེ། ཁོ་དངོས་ཡོད་གནས་སྟངས་ལ་ཡོད་སོང་ཙང་ནི། དེ་ལ་ཡང་ང་ཚོ་གྲ་སྒྲིག་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་དེ་ཡོང་གི་རེད་བ། རེད་བ། ཡ། དེ་འདྲ་ཡིན་སོང་ཙང་ནི་མདོར་བསྡུས་བཞག་པ་ཡིན་ན་ང་ཚོ་དངོས་ཡོད་གནས་སྟངས་ཁས་ལེན་ཐུབ་མི་ཐུབ་ཀྱི་ཆ་ནས་ཀྱང་སོ་སོ་གི་བློ་ཡུལ་ལ་ཤོང་མི་ཤོང་། དེ་འདྲ་བྱེད་ཡ་དེ་འོ་གཅིག་དེ་ནས་ཡོང་གི་ཡོད་རེད། རེད་སོང་། ཡང་ཕྱོགས་གཅིག་ནས་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་འཇིག་རྟེན་གྱི་ལྟ་སྟངས་ཟེར་ཡ་དེ་དང་ཨ་ནི་ཆོས་ཕྱོགས་ཀྱི་ལྟ་སྟངས་ཟེར་ན་མི་འདུག་ཡང་སོ་སོ་གི་ཅིག་དམིགས་ཡུལ་བཞག་སྟངས་ནས་ཡང་ཁྱད་པར་ཅིག་བསམ་བློ་བཏང་ན། དམིགས་ཡུལ་བཞག་སྟངས་ནི་ག་རེ་རེད་ཟེར། ཨོ་ད་སོ་སོ་གི་ཅིག་ལུས་ལ་ཆགས་པའི་ཆགས་པ་ལ་སོགས་པ་དེ་གིས་སོ་སོ་ལ་ཅིག་དཀའ་ངལ་ཅིག་སྤྲད་ཀྱི་འདུག་དེ་ཡིན་སོང་ན་དེ་ཏོག་ཙམ་ཤུགས་ཆུང་རེ་བཏང་དགོས་ཀྱི་འདུག་བསམ་ན་འདི་འདྲའི་དེ་ཚོ་གསུངས་པ་དེ་ཚོ་ལ་བསམ་བློ་བཏང་ན་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཅིག་རེད་སོང་། འོ་ཡ། འོ་ད་དེ་ངེས་པར་དུ་ང་ཚོ་ཡང་ཅིག་ཤེས་དགོས་ཀྱི་འདུག་དེ་ནས་ཡང་ཅིག་ག་རེ་རེད་ཟེར་ཏེ་དེ་འདྲའི་གི་བསམ་བློ་མང་པོ་བཏང་ནས་ཅིག་མི་གཙང་བ་དང་སྡུག་བསྔལ་བ་དང་མི་རྟག་པ་དེ་འདྲའི་བསམ་བློ་བཏང་དུས་ག་ཡང་སོ་སོའི་སེམས་དེ་ཏོག་ཙམ་མར་སེམས་ཤུགས་ཆག་འགྲོ་ཡ་དང་དེ་འདྲའི་བྱེད་པ་ཡིན་ན། ཡང་ཕྱོགས་གཅིག་ནས་ཡང་ག་རེ་ཟེར་སེམས་གཟེངས་བསྟོད་པ་ལ་སེམས་ཤུགས་སྐྱེ་ཡ་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། འོ། ཁོ་རང་གི་ལུས་ཁོ་རང་གི་རང་བཞིན་ནམ་ངོ་བོ་གི་ཆ་ནས་མི་གཙང་བ་དང་སྡུག་བསྔལ་བ་དང་མི་རྟག་པ་རེད། ཡིན་ན་ཡང་ལུས་ཀྱི་བྱེད་ལས་ཀྱི་ཆ་ནས་འགྲོ་བ་གཞན་གྱི་ལུས་རྟེན་དང་མ་འདྲ་བའི་ང་ཚོ་གི་ལུས་རྟེན་འདི་ལ་བྱེད་ལས་དང་ནུས་པ་ཧ་ཅང་གི་ཆེན་པོ་ཅིག་འདུག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བསམ་པའི་དེ་འདྲའི་གི་ཡང་སོ་སོ་གི་སེམས་འདི་ཡང་གཟེངས་བསྟོད་པ་ཡིན་ན། སེམས་ཤུགས་སྐྱེས་པ་ཡིན་ན། ད་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། རེད་སོང་། མ་གཏོགས་ད་ང་མི་གཙང་བ་རེད་ཅི་ཅི་ཅི་རེད་ཟེར་ན་མ་སེམས་མ་ཞུམ་སོང་ན་ཡང་ཡག་པོ་ཡོད་མ་རེད་བ། རེད། དངོས་ཡོད་གནས་སྟངས་ལ་དེ་རེད། ཡིན་ན་དེ་སྐད་ཡོད་མ་རེད། ང་དེ་འདྲའི་གི་ལུས་པོ་དེ་ལ་བརྟེན་ཡོད་རེད་དེ། ལུས་པོ་དེ་ལ་བརྟེན་ནས་ངས་ལས་ཀ་མང་པོ་ཅིག་བྱེད་ཐུབ་ཀྱི་རེད། ལུས་པོ་དེ་ལ་བྱེད་ལས་དཔེ་མི་སྲིད་ཡག་པོ་འདུག་བྱེད་ལས། བྱེད་ལས་ཟེར་ན་ནུས་པ། ལས་ཀ་དཔེ་ཁོ་ལ་བརྟེན་ནས་ལས་ཀ་འདྲ་མི་འདྲ་མང་པོ་བྱེད་ཐུབ་ཀྱི་རེད། དེའི་ཆ་ནས་ང་ཚོ་གི་ལུས་པོ་དེ་ལུས་རྟེན་དེ་ཕྱོགས་གཅིག་ནས་རྩ་བ་ཆེན་པོ་བརྩི་དགོས་ཡ་དེ་བྱེད་ལས་ཀྱི་ཆ་ནས་རྩ་བ་ཆེན་པོ་བརྩི་ཆོག་གི་རེད། སེམས་ཅན་གཞན་གྱི་ལུས་རྟེན་ལ་བརྟེན་ནས་ང་ཚོ་གི་ལུས་རྟེན་ལ་བརྟེན་ནས་ལས་ཀ་མང་པོ་བྱེད་ཐུབ་ཀྱི་ཡོད་སོང་ཙང་ནི། ཁོ་ལུས་རྟེན་དེ་རྩ་བ་ཆེན་པོ་བརྩི་ཆོག་གི་རེད། རེད་སོང་། ཁོ་རང་གི་རང་བཞིན་ནམ། འོ་དེ་འདྲའི་གི་ཆ་ནས་ཡང་ད་ལྟ་འདི་ནང་ལ་གང་གསུངས་པ་དེ་ཁོ་དངོས་ཡོད་གནས་སྟངས་ཅིག་འོ་དེ་འདྲའི་བསམ་བློ་བཏང་ན་ཡག་པོ་ཡོད་རེད། ཡ། འོ་ད་དེ་ཡང་ད་གཅིག་བསམ་བློ་བཏང་ན། དེ་ནས་ཡ་ད་འགྲིག་གི་འདུག་ལུས། འདི་འདུག་འདུལ་བ། དེ་ནས་ཡང་འདུལ་བ་གཞུང་དམ་པ་ལས། གནས་ཁང་དུ་ཞུགས་ཏེ་ད་སྟན་བཏིང་ལ་སྐྱིལ་མོ་ཀྲུང་བཅས་ཏེ་ལུས་དྲང་པོར་བསྲང་ལ་དྲན་པ་མངོན་དུ་བྱ་སྟེ་རེག་པར་བྱ་བ་བརྒྱད་ལ་དེ་ནས་སྤང་བར་བྱའོ། ད་ག་རེ་གོ་དགོས་རེད། ད་ང་ཚོ་སྒོམ་རྒྱབ་དགོས། སྒོམ་རྒྱབ་པར་བྱེད་པ་ལ་ཡང་སོ་སོ་སྒོམ་རྒྱབ་ས་གི་ཁང་པ་ཡིན་ན་ག་རེ་ཡིན་ན་དེ་ཅིག་ག་རེ་ཡིན་ན་འགྲིག་གི་རེད། ད་དོན་དག་དེ་ཅིག་གཙང་མ་ཅིག་དང་པོ་སྔོན་ལ་སྒོམ་མ་རྒྱབ་པའི་སྔོན་ལ་ཡང་ཅིག་གཙང་མ་ཟེར། ཅིག་གཙང་མ་ག་རེ་བྱེད་དགོས་ན་སོ་སོ་གི་བྱེད། དེ་ཚེ་སྒོམ་བརྒྱབ་ནས་ཡུ་གི་ལ་འདི་འདྲ་བྱས་བསྡད་ཡོང་དུས་ཨོ་ད་དེ་ཡ་བྱེད་དགོས་འདུག་ཨོ་ད་ད་དེ་ཡ་བྱེད་དགོས་འདུག་དེ་འདྲ་ཅིག་བྱས་པ་ཡིན་ན་ཡང་སྒོམ་རྒྱག་འདི་ཡོང་གི་མ་རེད། དང་པོ་སྔོན་ལ་ཡ་སོ་སོ་སྒོམ་མ་བརྒྱབ་པའི་སྔོན་ལ་ཡ་ཅིག་སོ་སོ་གང་བསྡད་ས་ག་རེ་ཡིན་པ་ཡིན་ན་དེ་གི་ཅིག་ཚང་མ་དང་གཙང་མ་བཟོ་ཡ་དང་ཅིག་བྱེད་དགོས་ནམ་བསམ་ཙང་ཚང་མ་དེ་དེ་ཚོ་ཡག་པོ་ཅིག་བྱེད། གནས་ཁང་དུ་བཞུགས་ཏེ། སྟན་ཐིང་ལ། སོ་སོ་མར་བསྡད་ས་དེ་ད་སོ་སོ་རྐུབ་བཀྱག་མགོ་ལ་ད་ཅིག་རབ་བྱུང་ན། མར་བསྡད་ནས་རྡོ་རྗེ་སྐྱིལ་ཀྲུང་། དེ་མ་བྱས་ན་སྐྱིལ་ཀྲུང་ཕྱེད། ད་དེ་འདྲ་མ་བྱུང་བ་ཡིན་ན་ཡང་ཅིག་རྐུབ་བཀྱག་དང་ཁོ་སོ་སོ་ལ་བསྡད་སྟངས་ག་རེ་ནམ་རྒྱུན་གོམས་གཤིས་ཤུགས་ཆེན་པོ་ག་རེ་ཡོད་པ་ཡིན་ན་བསྡད་སྟངས་དེ་འགྲིག་གི་འདུག་རེད་པ། ཡིན་པ་ཡིན་ན་སྟོད་དེ་དྲང་པོ། དེ་འདི་ནང་ལ་ཡང་སྐྱིལ་མོ་ཀྲུང་འཁྱུད་དེ་སྐྱིལ་ཀྲུང་འདི་འདྲ་བྱས་ཏེ་རབ་རྩེ་བྱུང་ན་སྐྱིལ་ཀྲུང་། ལུས་དྲང་དྲང་པོ་སྲོང་། སྟོད་དེ་དྲང་པོ་བྱེད་དགོས་རེད། ད་དོན་དག་གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས་གང་ང་ཚོ་སྟོད་ཕྱོགས་དེ་སྒོམ་རྒྱབ་པའི་སྐབས་ལ་དཔེ་དྲང་པོ་བྱེད་དགོས་ཀྱི་རེད། རེད་སོང་། འདི་འདྲ་བྱས་ནས་དྲང་པོ་བྱེད། ཨ་ནི་འདི་ཕར་ཚུར་སོག་པ་ཕར་ཚུར་འདི་འདྲ་བྱས་ནས་ཕར་བརྐྱང་དགོས་རེད། དེ་འདི་འདྲ་བྱས་ནས་ཕར་བརྐྱང་། བརྐྱངས་ནས་འདི་པར་རིས་དེ་ཚོ་ལ་རླུང་དང་དེ་འདྲ་དེ་ཚེ་འགྲོ་ས་ཡོད་པ་བཟོ་ན་མ་ཉོབ་པ་ལ་ཉོབ་ཏོ་མ་ཆགས་པ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་མགོ་མ་དེ་ཚེ་འདི་འདྲ་མ་གཏོགས་འདི་མིག་ཆེན་པོ་ལྟ་བསྡད་པ་ཡིན་ན་ཕར་ཕྱོགས་ནས་འདྲ་མི་འདྲ་མཐོང་དུས་གང་ལ་ཡང་སོ་སོ་སེམས་དེ་ལ་ཤོར་འགྲོ་གི་རེད་བ། དེ་ཡང་སོ་སོ་མ་འདི་མགོ་དེ་ཚེ་སྒུར་ཚེ་བྱེད། ཨ་ནི་སོ་སོའི་མིག་དེ་གི་དེ་སོ་སོ་འདི་འགྲོ་བ་དེ་ནི་ལ་མ་དེ་འདྲ་ཅིག་ད་མིག་དེ་དེ་ཚེ་ཕབ། མིག་དཔེ་དེ་སྐབས་བཙུམ་ཐེབས་བཙུམ་ནས་སྒོམ་དེ་དང་པོ་ད་གཅིག་དེ་འགྲིག་མཁན་འདྲ་བོ་ཡོད་རེད། དེ་ཡིན་པ་ཡིན་ན་དེ་ལ་དེ་ནས་ཡང་བྱིང་བ་སླེབས་པ་གི་ཉེན་ཁ་ཡོད་སོང་ཙང་མིག་དེ་དེ་ཚེ་མར་ཕབ་ནས། དེ་ནས་སོ་དང་མཆུ་དང་ཁ་དང་དེ་ཚོ་རང་བབས་སུ་བཞག་ཨ་ནི་ལྕེ་དེ་དེ་ཚེ་ཡར་རྐན་ལ་ཡར་སྦྱར། འོ་དེ་འདྲའི་ཅིག་གི་ཐོག་ནས་དེ་ནས་ད་སོ་སོ་སྒོམ་དགོས་ཀྱི་ཡོད་རེད། ལུས་ཀྱི་འདུག་སྟངས་དེ་དཔེ་ལུས་ཀྱི་གནད་འགག་དེ་དཔེ་གལ་ཆེན་པོ་རེད། ག་རེ་རེད་ལབ་པ་ཡིན་ན། ལུས་ཀྱི་གནད་འགག་དེ་དེ་འདྲའི་དྲང་པོ་སྲོང་དགོས་ཡ་དང་དེ་འདྲའི་བྱེད་དགོས་ཡ་དེ་ག་རེ་རེད་ཟེར་དུས་གང་ང་ཚོ་གི་སེམས་དེ་གཙོ་བོ་ད་ལྟ་གནས་སྐབས་ཁ་སང་ནས་ང་ཚོ་གི་ག་རེ་རེད་ཟེར་དུས་གང་ལ། ང་ཟེར་ཡ་དེ་ལུས་དང་སེམས་གཉིས་ལ་བརྟེན་ཡོད་རེད། ད་ལྟའི་གནས་སྐབས་ང་ཚོ་གི་སེམས་དེ་ཡང་གཙོ་བོ་ད་ལྟ་འདིའི་ལུས་དེ་ལ་བརྟེན་བསྡད་ཡོད་རེད་བ། གནས་སྐབས་འདིའི་ལུས་པོ་དེ་ལ་བརྟེན་བསྡད་ཡོད་སོང་། ལུས་པོ་བསྡད་སྟངས་ཀྱི་ཐོག་ནས་སོ་སོའི་བསམ་བློ་ལ་ཡང་ཏོག་ཙམ་འགྱུར་བ་འགྲོ་ཐུབ་ཀྱི་ཡོད་རེད། དེ་ཡིན་སོང་ལུས་པོ་འདི་འདི་འདྲའི་དྲང་པོ་བྱས་པ་ཡིན་ན། ལུས་ཁམས་ལ་གནས་པའི་རྩ་དེ་ཚོ་དྲང་པོ་ཆགས་ཀྱི་རེད། ལུས་ཁམས་ལ་གནས་པའི་རྩ་དེ་ཚོ་དྲང་པོ་ཆགས་པ་ཡིན་ན། དེ་གི་ནང་ལོགས་ལ་རླུང་གི་རྒྱུ་བ་དེ་ཚོ་ཡིན་ན་ཡང་དྲང་པོ་འགྲོ་གི་རེད། དེ་འགྲོ་བ་ཡིན་ན་རྩ་དྲང་ན་སེམས་དྲང་། ང་ཚོ་གི་སེམས་དེ་ཡང་ཁོ་གློག་དེ་གློག་སྐུད་ཀྱི་ནང་ལོགས་ལ་རྒྱུ་དགོས་པ་ནང་བཞིན་ང་ཚོ་གི་སེམས་དེ་ཁོ་གཙོ་བོ་རླུང་ལ་བརྟེན་ནས་རྒྱུ་དགོས་རེད་བ། དེ་ཡིན་སོང་ཙང་ནི་ལུས་པོ་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་སེམས་དྲང་། སོ་སོ་སེམས་དེ་དྲང་པོ་སྤུས་དག་པོ་བསྡད་ཐུབ་ཀྱི་ཡོད་རེད། ལུས་ཀྱི་འདུག་སྟངས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡ་སྐྱིལ་མོ་ཀྲུང་འཁྱུད་དེ་ལུས་དྲང་པོ་སྲོང་ལ། ལུས་དྲང་པོ། དེ་ནས་ད་ག་རེ་བྱེད་དགོས་རེད། དེ་མགོ་ལ་ཡ་སོ་སོ་དྲན་པ་མངོན་དུ་བྱ་དགོས་ཀྱི་རེད། ད་དོན་དག་སོ་སོ་གི་བསྒོམ་བྱ་གི་དོན་ལ་ཡ་དྲན་པ་བརྟན་པོ་བྱ་དགོས་རེད། དེ་རེད་ད། བསྒོམ་བྱ་ག་རེ་ཅིག་ཡིན་པ། དཔེར་ན་སོ་སོ་དབུགས་འབྱུང་རྔུབ་འདྲ་ཅིག་བསྒོམ་པ་ཡིན་ན་དབུགས་ལ་ཡ་དྲན་པ་བརྟན་པོ་བྱ་དགོས་རེད། རེད་བ། ལུས་འདྲ་བོ་ཅིག་ལ་ཡ་དྲན་པ་ཉེར་བཞག་བསྒོམ་པ་ཡིན་ན་གཙོ་བོ་སོ་སོ་གི་གཟུགས་པོ་གི་གནས་སྟངས་ད་ག་རང་ཚོར་ཙམ་བྱས་ནས་དེ་ལ་དྲན་པ་བྱ་དགོས་རེད། ད་ཚོར་བ་ཡིན་ན་ཚོར་བ་ད་ཁ་སང་ང་ཚོ་ཚོར་བ་སྒང་ལ་མང་པོ་གསུངས་སོང་། ཚོར་བ། དེ་ནས་ཆོས་ཡིན་པ་ཡིན་ན་ཡང་འོ་དེ་འདྲའི་ཅིག་གི་ད་སོ་སོ་གི་དམིགས་པ་ག་འདྲའི་ཅིག་གི་དམིགས་ལ་གང་ལ་དམིགས་ནས་དྲན་པ་ཉེར་བཞག་བསྒོམ་པ་ཡིན་དེ་སྒང་ལ་ཡང་དྲན་པ་བརྟན་པོ་བྱ་དགོས་རེད། ད་དེ་འདྲའི་གི་དམིགས་པ་སྒང་ལ་དྲན་པ་བརྟན་པོ་བཞག་པ་ལ་སྔོན་ལ་ཡང་དམིགས་པ་དེ་ངེས་པར་དུ་སོ་སོ་གཏན་འཁེལ་བྱེད་དགོས་རེད། དམིགས་པ་དེ་བརྟན་པོ་བཟོ་དགོས་རེད། དམིགས་པ་དེ་བརྟན་པོ་མ་བཟོས་ནས་དམིགས་པ་གང་བྱུང་དཔེར་ན་ཅིག་དང་པོ་ཡང་ཅིག་སྐུ་འདྲ་བོ་སྒོམ། ཨོ་ད་སྐུ་སྒོམ་ན་ཡང་དེ་ལས་དབུགས་སྒོམ་ན་ཡག་ས་རེད། ཨོ་དེ་ནས་ལུས་སྒོམ་ན་ཡག་ས་རེད། དེ་འདྲའི་འདྲ་ཕན་ཚུན་འཆམ་བསྡད་ན་ཡང་བརྟན་པོ་ཆགས་ཀྱི་མེད་སོང་ཙང་ནི་དང་པོ་སྔོན་ལ་ཡང་ང་རང་གོམས་འདྲིས་བསྟེན་ས་དངོས་གནས་དེ་ནི་དམིགས་པ་འདིའི་སྒང་ལ་སྒོམ་བསམ་པའི་སོ་སོ་གི་གཏན་འཁེལ་བ་ཡག་པོ་ཅིག་དམིགས་པ་དང་གཏན་འབེབས་ཡག་པོ་ཅིག་བྱེད་དགོས་ཀྱི་རེད། ཡ་ད་དེ་འདྲའི་ཅིག་དེ་འགྲིག་སོང་འགྲིག་སོང་། ད་ག་ནང་བཞིན་གྱི་ཅིག་སྒྲ་ཆེན་པོ་མེད་པ་དེ་འདྲའི། ཕྱི་ལོགས་ནས་ཡིན་པ་ཡིན་ན་མི་ཟང་ངེ་ཟིང་ངེ་འདྲ་བོ་ཅིག་མང་པོ་ཡོད་ས་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་སྒོམ་རྒྱབ་དགོས་ན་ལས་སླ་བོ་སྒོམ་རྒྱབ་ཐུབ་ཀྱི་མ་རེད་བ། ང་ཚོ་རྣམས་ཀྱིས་ལུས་འདུ་འཛི་གིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ཟེར་དབེན་པ་གཉིས་ལ་བརྟེན་དགོས་རེད་ཟེར། དབེན་པ་གཉིས་ལ་བསྟེན་དགོས་ཡ་ག་རེ་ཟེར། ལུས་འདུ་འཛི་གི་དབེན་པ་ཟེར་དེ་མི་མང་པོ་མི་ཚོགས་མང་པོ་འདྲ་བོ་དེ་འདྲའི་མེད་པ་ཅིག་ལ་བསྡད་དགོས། དཔེར་ན་ང་ཚོ་རི་ཁྲོད་ཟེར་ཡ་དགོན་པ་ཟེར་ཡ་དེ་བཟོ་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། ང་ཚོ་ལས་དང་པོ་བ་ལ་སྒོམ་རྒྱབ་པ་ལ་དེ་འདྲའི་གི་ཟང་ངེ་ཟིང་ངེ་མང་པོ་གི་དཀྱིལ་ལ་སྒོམ་རྒྱབ་དགོས་ན་ལས་སླ་བོ་གི་ཐོག་ནས་སྒོམ་ཐུབ་ཀྱི་མེད་ཡིན་སོང་ཙང་ནི་ཐབས་ཤེས་ཀྱི་ཐོག་ནས་ཅིག་རི་ཁྲོད་ཟེར་ཡ་འདྲ་བོ་དང་དགོན་པ་ཟེར་ཡ་དེ་ནང་ལ་སྒོམ་རྒྱབ་དགོས་ཡ་དེ་དེ་ཡོང་གི་ཡོད་རེད་བ། རེད་བ། འོ་དེ་རེད། མ་གཏོགས་ཁོ་ཚོ་ཁྱིམ་པ་ལ་མ་དགའ་ནས་དགོན་པ་ནང་འགྲོ་གི་ཡོད་མ་རེད། འོ་ཁོ་སོ་སོ་གི་རྣམ་རྟོག་དེ་འགྱུར་བ་བཏང་བའི་གི་ཅིག་ཐབས་ཤེས་འདྲ་བོ་བྱས་ནས་དགོན་པ་ལ་བསྡད་ཡ་དང་རི་ཁྲོད་ལ་བསྡད་དགོས་ཡ་འོ་དེ་རེད། རེད་བ། དེ་གཅིག་རེད། ཨང་ཡ། དེ་ནས་སེམས་རྣམ་རྟོག་གི་དབེན་པ་ཟེར། ད་དཔེ་དངོས་གནས་དྲང་གནས་གི་གཙོ་བོ་དེ་སེམས་རྣམ་རྟོག་གི་དབེན་པ་ཅིག་དགོས་གི་རེད་ཟེར། སྒོམ་རྒྱབ་པའི་སྐབས་ལ། སྒོམ་རྒྱབ་པའི་སྐབས་ལ་ལས་ཀ་གཞན་པ་གཞན་པ་དེ་ཚོ་བལྟས་ཚེ་བཞག་དགོས་རེད་མ་གཏོགས། སོ་སོ་སྒོམ་རྒྱབ་པའི་གནས་སྐབས་ལ་ཡང་ལས་ཀ་གཞན་པ་ཅིག་ལ་ཡང་མགོ་འཁོར་ནས་བསྡད་བསྡད་པ་ཡིན་ན་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཆགས་འགྲོ་གི་ཡོད་རེད། རེད་སོང་། སོ་སོ་སྒོམ་རྒྱབ་པའི་གནས་སྐབས་དེ་ཟེར་དགོས་རེད་ད། སྒོམ་རྒྱབ་པའི་གནས་སྐབས་དེ་ལ་ཡང་དཔེར་ན་སོ་སོ་སྒོམ་རྒྱབ་ནས་འགྲོ། ད་སྒོམ་རྒྱབ་ནས་ད་ཡང་ཁ་འདོན་ཅིག་བྱས་ན་ཡག་ས་རེད། སྒོམ་རྒྱབ་ནས་ད་ཅིག་མ་ཎི་ཅིག་བསགས་ན་ཡག་ས་རེད། ད་སྒོམ་རྒྱབ་ནས་ཕྱག་འཚལ་ན་ཡག་ས་རེད་བསམ་པ། ཡང་ན་སྒོམ་རྒྱབ་ནས་ཚོང་ཅིག་རྒྱབ་ན་ཡག་ས་རེད་བསམ་པ་རུ་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན། དེ་ལ་ལྟོས་ཏེ་ཁོ་བྱ་བ་ངན་ཞེན་ཆགས་འགྲོ་གི་ཡོད་སོང་ཙང་སོ་སོ་སྒོམ་རྒྱབ་པའི་གནས་སྐབས་དེ་ལ། ཅིག་གང་ཐུབ་ཅི་ཐུབ་བྱས་ནས་སྒོམ་རྒྱབ་དགོས་ཡ་དེ་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། འོ་དེ་གཅིག་རེད། ད་སེམས་རྣམ་རྟོག་གི་དབེན་པ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་སོང་ཙང་བྱས་ཙང་སེམས་རྣམ་རྟོག་གི་དབེན་མ་ཐུབ་ན། རི་ཁའི་སྤྱང་ཁུ་དང་འདྲའོ་ཟེར་ནས་གུང་ཐང་རིན་པོ་ཆེ་གིས་དེ་གསུངས་པ་ནང་བཞིན་རེད་འགྲོ་གི་རེད། སྤྱང་ཁུ་ཟེར་ཡ་དེ་རིའི་སྒང་ལ་གཅིག་པུ་བསྡད་ཡོད་རེད། ལུས་པོ། ཁོ་གཅིག་པུ་བསྡད་བསྡད་ཡོད་རེད། ཡིན་ན་སེམས་ནང་ལོགས་ལ་ག་རེ་སེམས་དགོས་རེད་ཟེར་ཏེ། ཨོ་ངས་སེམས་ཅན་གཅིག་ཟ་ཡ་ར་གཅིག་གཅིག་བསད་དགོས་ཀྱི་འདུག་གཅིག་གཅིག་དེ་འདྲའི་འདྲ་བོ་ཅིག་རྐྱང་རྐྱང་དྲན་བསྡད་དགོས་རེད་བ། བྱས་ཙང་ང་ཚོ་ཅིག་སོ་སོ་ཅིག་ལུས་འདུ་འཛི་གི་དབེན་པ་བྱས་ནས་རི་ཁྲོད་དང་དེ་འདྲ་ལ་བསྡད། ཡིན་པ་ཡིན་ན་སེམས་ལ་རྣམ་རྟོག་འདྲ་མི་འདྲ་འཆར་བསྡད་ན། རི་སྒང་གི་སྤྱང་ཁུ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། ལུས་འདུ་འཛི་གི་དབེན་ཡོད་རེད། ད་སེམས་རྣམ་རྟོག་གི་དབེན་ཐུབ་ཡོད་མ་རེད་ཟེར་དགོས་ད། དེ་ཡིན་དུས་སྒང་ལ་སྒོམ་རྒྱབ་པའི་སྐབས་ལ་ཡ། སེམས་རྣམ་རྟོག་གི་དབེན་དགོས་ཡ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཡ་དེ་ཡང་ངེས་པར་དུ་ཅིག་དེ་ནས་ཡང་སྒོམ་རྒྱབ་པའི་རོགས་པ་དེ་ཚོ། རོགས་པ་དེ་ཚོ་ཡིན་པ་ཡིན་ན་སོ་སོ་ཅིག་རོགས་པ་ཡོད་པ་ཡིན་ན་ལྟ་བ་མཐུན་པ་ཅིག་དགོས་ཀྱི་རེད། ལྟ་བ་མཐུན་པ་ཅིག་མིན་ན་ཡང་རྒྱག་རེས་ཤོར་གི་རེད་བ། རེད་བ་ཡ། འོ་དེ་ཡིན་སོང་ཙང་ནི་ཅིག་སོ་སོ་སྒོམ་རྒྱབ་མཁན་དེ་རོགས་པ་ཆོས་སྒྲུབ་པའི་རོགས་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཅིག་སོ་སོ་དང་ལྟ་བ་མཐུན་པ་འདྲ་བོ་དང་ཡང་ཅིག་སྒོམ་རྒྱག་སྟངས་ཀྱི་ཐོག་ལ་བལྟས་ཚེ་ཉམས་མྱོང་ཡོད་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ནི་འོ་དེ་འདྲ་ལ་བརྟེན་པ་ཡིན་ན་ཡང་ཧ་ཅང་གི་ཡག་པོ་ཡོད་རེད། རེད་བ། ད་དེ་ལ་སོགས་པ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་སྒོམ་རྒྱབ་ཡོད་ནའི་སྐབས་ལ་ཡ་ཅིག་འདོད་པ་ཆུང་བ་དང་ཆོག་ཤེས་པ། འདོད་ཆུང་ཆོག་ཤེས་དེ་ཚོ་བྱེད་ཐུབ་དགོས་ཀྱི་ཡོད་རེད། མ་གཏོགས། སྒོམ་རྒྱབ་ཡོད་ནའི་སྐབས་དེ་ལ་འདོད་ཆུང་ཆོག་ཤེས་བྱེད་མ་ཐུབ་པ་ཡིན་ན། ཡང་ང་ལ་དེ་ཡ་དགོས་ཀྱི་འདུག་ཅིག་ཡ་དགོས་ཀྱི་འདུག་ཡ་དགོས་ཀྱི་འདུག་བསམ་ནས་དེ་འདྲའི་རོ་བསམ་བློ་མང་པོ་བཏང་ཚར་དུས་ཡང་སྒོམ་དེ་ཡག་པོ་ཡོང་གི་མ་རེད་བ། འོ་དེ་ཡ་ཅིག་ངེས་པར་དུ་གོ་དགོས་ཀྱི་ཡོད་རེད་ཡ། ད་དེ་ཚོ་ཡང་ད་འཕྲོས་དོན་གྱི་ཐོག་ནས་རྣམ་པ་ཚོ་ལ་ཅིག་ཞུས་པ་རེད། ད་དེ་ནི། དེ་ནི་གི་ཅིག་འདིའི་སྒང་ལ་ཡ་དྲན་པ་མངོན་དུ་བཞག་སྟེ་རེག་པར་བྱ་བ་བརྒྱད་སྤང་བར་བྱའོ། རེག་པར་བྱ་བ་བརྒྱད་སྤང་ཟེར་དུས་སྒང་ལ་ག་རེ་རེད། དེའི་འོག་དེ་ལ། དེ་ནི་འདི་ལྟ་སྟེ་དཔེར་ན་ལུས་བཏབ་པ་ལ་ཡ་སོ་སོ་ཅིག་ལུས་སྡུག་བསྔལ་བའི་ངོ་བོ་བསྒོམ་པ་ཡིན་ན་ད་འདི་འདྲའི་སྒོམ་དགོས་ཀྱི་ཡོད་རེད། སོ་སོ་གི་ད་ང་ཚོ་འདི་འདྲའི་རེད་ད། ཁ་སང་ནས་ངས་ཟེར་བ་རྣམ་པ་ཚོ་ད་གི་སྒང་ལ་ཡ་ལུས་ཀྱི་བསྡད་སྟངས་དེ་དེ་ནང་བཞིན་བྱས་ནས་བསྡད། བསྡད་ནས་དང་པོ་སྔོན་ལ་ཡ་སོ་སོ་གི་ལུས་ཀྱི་གནས་སྟངས་འདྲ་བོ་དེ་དེ་འདྲའི་བྱས་ནས། མགོ་གི་སྐྱ་སེར་ནས་མར་ག་ལེ་ལེ་ཅིག་སོ་སོ་གི་བསམ་བློ་བཏང་ནས་སོ་སོ་ག་འདྲ་འདྲ་ཚོར་གི་འདུག་ལུས་རང་མ་གཏོགས་འདི་འདྲ་བྱས་ནས་མར་བྱས་ནས་ཨོ་ཚང་མ་དེ་ཚོར་བཅུག་ནས་སོ་སོ་གི་གཟུགས་པོ་གི་གནས་སྟངས་འདྲ་ཅིག་འདི་ཡག་ག་སྡུག་ག་འདྲ་བོ་དང་དེ་འདྲ་གི་ཅིག་རྣམ་གཞག་མ་ཕྱེ་བ་བྱས་ནས་སོ་སོ་གི་ཅིག་དེ་ལ་བསམ་བློ་བཏང་འོང་དུས་སྒང་ལ་དེ་སོ་སོ་གི་མགོ་ཡིན་པ་དེ་ཚོར་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་ལ་ཡ་ཅིག་བསམ་བློ་འདྲ་བོ་དེ་ཅིག་ག་འདྲ་འདྲ་ཅིག་བརྙབ་ཐུབ་ཀྱི་འདུག་དེ་ནས་མར་དེ་ཚོ་ཚང་མ་དེ་ནས་དེ་ནས་བྱས་ནས་མདུན་རྒྱབ་རྐང་པ་ལག་པ་དེ་ནས་མར་ནས་ཐ་མ་རྐང་མཐིལ་ཡན་ཆོད་ལ་དེ་ནས་བསམ་བློ་བཏང་། ཡང་རྐང་མཐིལ་ནས་ཡར་དེ་ནས་བྱས་ནས་སོ་སོ་ཡང་མགོ་གི་སྤྱི་གཙུག་བར་དུ་ཡང་བསམ་བློ་བཏང་། ཡང་སྐབས་འགའ་ལ་ཡང་དེ་འདྲ་བྱས་ནས་མར་བཏང་། དེ་འདྲ་བྱས་ན་སྐབས་གཅིག་ལ་ཡང་སོ་སོ་གི་ལུས་དེ་སོ་སོ་གི་ལུས་ཏག་ཏག་ཅིག་ངོས་ཟིན་པ་ཅིག་ཡོང་གི་རེད། ལུས་ཀྱི་གནས་སོ་སོ་གི་ལུས་པོ་གི་གནས་སྟངས་འདྲ་བོ་དེ་ཏག་ཏག་ཅིག་ཨ་ལས་ད་འདི་འདྲ་ཅིག་རེད་འདུག་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་ཤེས་པ་ཡིན་ན་དེ་ནས་གཞན་ནས་དེ་ གཅིག་གཅིག་གཅིག་འདི་མི་རྟག་པ་རེད་ཡིན་དང་སྡུག་བསྔལ་བ་དང་དེ་འདྲའི་བྱས་ནས་ཁོ་འགྲོ་བ་ཡིན་ན་ཁོ་རིམ་པ་འགྲོ་བ་དང་ཏག་ཏག་ཡོང་དགོས་རེད་བ། རེད་བ། དཔེར་ན་ང་རང་ཚོ་ཅིག་ཁ་པར་དེ་ངའི་ཅིག་རེད། ཁྱེད་རང་གི་རེད། ངའི་རེད་ཟེར་བ་ལ་དང་པོ་ཁ་པར་ཟེར་ཡ་དེ་ཤེས་དགོས་ཀྱི་རེད་མ་གཏོགས་ཁ་པར་ཟེར་ཡ་དེ་ག་རེ་ཡིན་མ་ཤེས་ནས་ཁྱོད་རེད་ངའི་རེད་ཟེར་ནས་དེ་ཤེས་ཡ་ཆེ་མི་འདུག་ཡང་ན་ཁ་པར་དེ་ཡག་ག་རེད་བཙོག་པ་རེད་ཟེར་ཡ་ནོ། ཁ་པར་དེ་ཡག་པོ་ཡོད་རེད་ཅིག་ཅིག་ཅིག་ཁོ་ལ་ཆེད་ལས་ཅིག་ཅིག་ཅིག་ཡོད་རེད་ཟེར་བ་ལ་དང་པོ་ཁ་པར་ཟེར་ཡ་དེ་ཡག་པོ་ཤེས་དགོས་ཀྱི་འདུག་དེ་མ་ཤེས་ན། ཁ་པར་ཟེར་ཡ་དེ་ག་རེ་ག་རེ་ཁོ་དེ་ཡག་དང་བཙོག་དང་ལས་ཀ་མང་པོ་ཡོད་རེད་མ་རེད་དེ་ཤེས་ས་མི་འདུག་ཨ། དཔེ་དེ་ནང་བཞིན་རེད། ང་རང་ཚོ་དང་པོ་ལུས་ཀྱི་གནས་སྟངས་ལ་དེ་འདྲའི་བསམ་བློ་བཏང་ནས། འོ་དེ་བྱས་ན་ཕན་ཐོགས་ཅིག་འདུག་ད། ཁྱེད་རང་ཚོ་དེ་ཞོགས་ཀས་ཡར་ལངས་ནས་བྱས་ན། མ་གཞི་དང་པོ་ཁྱེད་རང་ཚོ་ཅིག་དེ་གདོང་པ་དེ་ཚོ་འཁྲུ། རེད་བ། ཅིག་སོ་དང་དེ་ཚོ་ཡག་པོ་འཁྲུ་ནས་དེ་ཨ་ནི་ཚུར་ཡོང་ནས་ཨ་ནི་ཅིག་དེ་ཚེ། གཟུགས་པོ་དེ་ཚེ་དཀར་ཟ་ལུས་རྩལ་འགྲོ་དེ་ཚེ་རྩེ་དགོས་ཡོང་ན་ཡང་ལུས་རྩལ་དེ་ཚེ་རྩེ། ལུས་རྩལ་དེ་ཚེ་རྩེ་ཚར་དེ་མ་ཧ་དེ་ཚེ་བྱེད། ཨ་ནི་དབུགས་སྦྱོང་དེ་ཚེ་བྱེད། དབུགས་སྦྱོང་དེ་ཚེ་བྱེད་ཚར་དེ་ག་ལ་ཚུར་རྡོ་རྗེ་སྐྱིལ་ཀྲུང་ཡག་པོ་བསྡད། དེ་བསྡད་ནས་དེ་ནི་དང་པོ་སྔོན་ལ་ཡང་དབུགས་འབྱུང་རྔུབ་དེ་ཚེ་སྒོམ། དབུགས་འབྱུང་རྔུབ་སྐར་མ་1་ཚོ་ཚོ་དེ་ནས་ཅིག་སྒོམ། དབུགས་འབྱུང་རྔུབ་དེ་སྒོམ་ཚར་དེ་ག་ལ་དེ་ནི་སོ་སོ་དེ་ནི་སྐྱག་ཚིག་ནི་མ་མ་མ་དེ་ནས་ཅིག་རྐང་མཐིལ་བར་ཡང་རྐང་མཐིལ་ནས་ཡར་དེ་འདྲ་སོ་སོ་གཟུགས་པོ་དང་ཚོར་ཙམ་བྱས་ནས་དེ་འདྲ་དེ་རང་ལ་བསམ་བློ་བཏང་ནས་དེ་འདྲ་དེ་འདྲ་བྱས་ཁ་ཤས་ཅིག་སྒོམ། དེ་འདྲ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་རེད་བ། སོ་སོ་གི་སེམས་དེ་ག་ས་ག་བ་ཕར་ཤོར་མ་འགྲོ་བ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་ལ། སོ་སོ་གི་ལུས་པོ་དེ་ལུས་པོ་གི་གནས་སྟངས་དེ་ག་རེ་ཡིན་མིན་དེ་ཡང་ཤེས་ཐུབ་ཡ། འོ་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་བ། འོ་དེ། དེ་ཚོ་ངེས་པར་དུ་ང་ཚོ་ལག་པ་ལ་ཡོད་པ། ང་ཚོ་ནམ་རྒྱུན་གྱི་ག་རེ་ཟེར་དེ་ག་ལ་ཅིག་འཕྲོད་བསྟེན་གྱི་ཆ་ནས་བཤད་པ་ལུས་ཀྱི་འཕྲོད་བསྟེན་ཡང་ང་ཚོ་ལ་དགོས་ཀྱི་ཡོད་རེད། ལུས་ཀྱི་འཕྲོད་བསྟེན་ཟེར་ཡ་དེ་ཨ་ནི་ཅིག་ག་རེ་རེད་ཟེར་དེ་ག་ལ་གལ་ཆེ་ཤོས་ཡིན་པ་ག་རེ། ཟས་དང་སྤྱོད་ལམ་དང་སྨན་ཟེར། ང་ཚོ་ནམ་རྒྱུན་དེ་བཤད་ཀྱི་འདུག་བྱས་ཙང་གལ་ཆེ་ཤོས་དེ་ང་ཚོ་ཟས་ཟ་སྟངས་དེ་ཏག་ཏག་ཅིག་བྱེད་དགོས་ཀྱི་རེད། ལུས་པོ་གི་འཕྲོད་བསྟེན་ཡག་པོ་ཡོང་བ་ལ་ཁ་ལག་ཟ་སྟངས། སོ་སོ་ལ་འཕྲོད་པ་དེ་ཟ། མ་འཕྲོད་པ་དེ་མ་ཟ། ད་དེ་འདྲའི་འདྲ་བོ་ཅིག་བྱེད་དགོས་ཡོད་ས་ར། ར། མ་གཏོགས་མི་ནི་ཐམས་ཅད་ཟས་ནད། ང་ཚོ་མི་ལ་ཡང་ན་ཚ་མང་པོ་ཅིག་ཡོད་པ་དེ་རྩ་བ་ག་རེ་རེད་ཟེར་ཁ་ལག་ཟ་སྟངས་ཀྱི་ཐོག་ནས་ན་ཚ་ཡོང་གི་ཡོད་རེད་ཟེར་གི་རེད། དཔེར་ན་ང་འདྲ་བོ་ཡིན་ན་ན་ཚ་འདྲ་མི་འདྲ་ཡོད་རེད་ད། ད་འདི་ལས་གཟུགས་པོ་འདི་ལ་ན་ཚ་དཔེ་སྐྱོན་ནས། གཟུགས་པོ་ཁོ་རང་ལ་མ་ཐུབ་པའི་ན་ཚ་མང་པོ་ཡོད་རེད་ད། ད་དེ་ནང་ནས་གཅིན་སྙི་ན་ཚ་གཅིག་ལ་བལྟས་པ་ཡིན་ན་ཁ་ལག་ཟ་སྟངས་ཀྱི་མ་འགྲིག་ནས་གཅིན་སྙི་ན་གི་ཡོད་རེད། ཨ་ནི་གཅིག་ལུས་རྩལ་རྩེད་སྟངས་དང་དེ་ཚོ་མ་ཤེས་ནས་ན་གི་ཡོད་རེད་བ། དེ་རེད་ད། དེ་ཡིན་སོང་ཙང་ལུས་རྩལ་ཟེར་ཡ་དེ་ཡང་དཔེ་གལ་ཆེན་པོ། ལུས་ལ་འཕྲོད་བསྟེན་ཡོང་བ་ལ་ལུས་རྩལ་དགོས་ཀྱི་ཡོད་རེད་བ། སེམས་ལ་འཕྲོད་བསྟེན་ཡོང་བ་ལ་སེམས་ཀྱི་རྩལ་དེ་ཡང་དགོས་ཀྱི་ཡོད་རེད་ད། རེད་བ། ང་ཚོ་ལུས་དང་སེམས་གཉིས་ཀ་ལ་འདི་དགོས་ཀྱི་འདུག་དེ་ཡིན་སོང་ཙང་ཞོགས་ཀས་ཡར་ལངས། དཔེར་ན་ད་ང་རང་གི་བྱེད་སྟངས་འདྲ་བོ་ཁྱེད་རང་ཚོ་བཤད་ན་ཡང་དེ་ཚེ་ཕན་གཅིག་བྱས་ན་ཕན་ཐོགས་ཡོང་སྲིད་ཀྱི་རེད་རེད་བ། དཔེར་ན་ང་རང་འདྲ་བོ་ཡིན་ན་ཞོགས་ཀས་ཡར་སད་དེ་སྒང་ལ་ཨ་ནི་ལམ་སང་ཡར་གཉིད་ས་སྒང་ནས་ཡར་ལངས་ནས་འགྲོ་བཞག་གི་མེད། ཡར་ལངས། ཨ་ནི་སོ་སོ་གི་དེ་ཚེ་སྨོན་ལམ་ཅིག་སྐྱོར། དེ་ནས་དེ་ཚེ་སྒོམ་དེ་ཚེ་རྒྱབ། དེ་ནས་ཐ་མ་དེ་ལ་ཡ། ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བགྱི། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེའི་ཚིགས་བཅད་དེ་སྐྱོར། དེ་ཚེ་བསམ་བློ་བཏང་། ད་ཐ་མ་དེ་ལ་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ནམ་ཡང་བསམ་པ་བཟང་ལ་འབད་པར་འཚལ། དེ་གི་ཤོ་ལོ་ཀ་གཅིག་དེ་སྐྱོར། དེ་ནས་ཐ་མ་དེ་ལ་ཅིག་སོ་སོ་གི་དམ་བཅའ་འདྲ་བོ་ཚེ་ད་དེ་རིང་ང་དཔེ་མཛོད་ཀྱི་ལས་ཀ་ལ་འགྲོ་དགོས་རེད། དཔེ་མཛོད་ལས་ཀ་འགྲོ་དགོས་དེ་སྒང་ལ་མི་མང་པོ་མཉམ་དུ་འགྲོ་དགོས་རེད། ད་ཅིག་ངས་ཅིག་གཞན་ལ་ཕན་གང་ཐོགས་ཐོགས། གལ་སྲིད་ཉི་མས་ཕན་མ་ཐོགས་ན་ཡང་ཅིག་གཞན་ལ་གནོད་པ་ད་རྩ་བ་ཉིད་ནས་མི་བྱེད་ཨ་བསམ་པ་དེ་འདྲའི་གི་ད་ཅིག་དམ་བཅའ་ཅིག་བྱས། དེ་བྱས་ནས་དེ་ནས་གཞི་ནས་ཡར་ལངས། ཡར་ལངས་ནས་དེ་ནས་ཅིག་སོ་སོ་ཕྱག་འཚལ། དེ་ནས་ཕར་འགྲོ། ཨ་ནི་ཅིག་སོ་ད་དེ་ཚོ་ཁྲིད། དེ་ནས་ཚུར་ཡོང་ནས་ཏོག་ཙམ་ལུས་རྩལ་ཏོག་ཙམ་རྩེ། ལུས་རྩལ་རྩེ་བའི་སྐབས་ལ་ཡིན་པ་ང་ཚོ་ད་ག་ཚོད་ལག་པ་གཡུག་ཡ་རྐང་པ་གཡུག་ཡ་དེ་ཙམ་རེད་མི་འདུག་ཨ། ད་རྣམ་པ་ཚོ་ཡང་ཤེས་ཀྱི་ཡོད་རེད་ལ། ཅིག་སོ་སོ་གཟུགས་པོ་ག་དཔེར་ན་ལག་པ་འགྲོ་དེ་འདྲ་ཅིག་ཕར་དེ་འདྲ་ཡོང་དུས་དེ་དང་མཉམ་དུ་སོ་སོར་དབུགས། དེ་དབུགས་དང་དེ་མཉམ་དུ་མཉམ་དུ་དེ་ནི་སོ་སོ་གི་སེམས་དེ་གཟུགས་པོ་འདི་འདྲ་ཕར་ཚུར་འདི་འདྲ་བྱེད་དུས་སྒང་ལ་དེ་རྩ་དང་དེ་ཚིགས་དེ་ཚོ་ག་འདྲ་ག་འདྲ་ཡོང་གི་འདུག་བསམ་བློ་བཏང་གི་བཏང་གི་དེ་ནི་ཁོ་ཕར་འདི་འདྲ་བྱུང་དུས་དབུགས་ཕར་དང་ཚུར་བསྐུམ་དུས་དབུགས་མཉམ་དུ་ཚུར། དེ་ཡང་སྣ་ཁུང་ནང་ནས་ཡར་མར་འདི་འདྲ་བྱེད། འོ་དེ་འདྲ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཅིག་འདུག་རེད་སོང་། དེ་འདྲའི་འདྲ་བོ་ཅིག་སོ་སོ་ལུས་རྩལ་ག་ཚོད་རྩེ་དགོས་ན་སོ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 ་དེ་བྱས། དེ་ནས་ཏོག་ཙམ་རྩེ་ཚར་དུས་སྒང་ལ་མར་ཏོག་ཙམ་བསྡད་ནས་ཡང་དབུགས་སྦྱོང་ཏོག་ཙམ། རེད་སོང་། དབུགས་སྦྱོང་ནམ་རྒྱུན་ང་ཚོ་འདི་ནས་དབུགས་སྦྱོང་འདྲ་མི་འདྲ་འདུག་ཨ། འོ་དེ་འདྲའི་དབུགས་སྦྱོང་ཏོག་ཙམ་བྱས། དེ་ནས་ད་ལྟ་དབུགས་དྲན་པ་ཉེར་བཞག་རེད་བ། ཏོག་ཙམ་སྒོམ། དེ་ནས་གཟུགས་པོ་གི་གནས་སྟངས་ལ་ཏོག་ཙམ་བསམ་བློ་བཏང་། དེ་ནས་འདྲ་བོ་ཅིག་གིས་ཏོག་ཙམ་སེམས་ཏོག་ཙམ་ལྷོད་ལྷོད་འདྲ་བོ་དང་ཏོག་ཙམ་ཡག་པོ་དང་། དེ་ནས་ཅིག་སོ་སོ་གི་ཅིག་མི་རྟག་པའི་སྐོར་ལ། ཡང་ན་ཅིག་སྙིང་རྗེའི་སྐོར་ལ། ཡང་ན་ཅིག་བྱམས་པ་གི་སྐོར་ལ་ཅིག་དེ་འདྲའི་གི་བསམ་བློ་ཅིག་ཏོག་ཙམ། ཆུ་ཚོད་ད་ཞོགས་ཀས་རེ་རེ་ལ་སྐར་མ་2-3 2-3 དེ་འདྲའི་སྒོམ་ཐུབ་ན་ཡང་ཡག་པོ་རེད་བ། རེད་བ། ཡ་ད་དེ་ཚོ་ངེས་པར་དུ་ང་ཚོ་བསམ་བློ་བཏང་དགོས་འདུག་ད་སོ་སོ་གི་མི་ཚེ་གི་ནང་ལོགས་ལ་དེ་འདྲའི་དེ་འདྲའི་དེ་འདྲའི་ཉི་མ་རེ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 ་དེ་འདྲའི་བྱས་ནས་མུ་མཐུད་ནས་སྒོམ་བསྡད་པ་ན་ནུས་པ་དེ་སླེབས་འོང་གི་རེད་བ། མུ་མཐུད་ནས་མ་སྒོམ་ན་ནུས་པ་སླེབས་གི་མ་རེད་དེ། ང་ཚོ་ཁ་ཤས་ཀྱིས་དེ་ང་སྒོམ་རྒྱབ་ཡིན་ད་ནི་ཁྱོན་ནས་ཡོང་གི་མི་འདུག་ཟེར་གི་འདུག་སྒོམ་ག་ཚོད་རྒྱབ་ཡིན། ཐེངས་མ་གཅིག་རྒྱབ་ཡིན་ད་ཡོང་གི་མི་འདུག་ཟེར། ནི་ང་སྐྱིད་ཐག་ཆོད་རེད་བ། དཔེར་ན་སོ་སོ་ལ་ན་ཚ་ཤུགས་ཆེན་པོ། ལུས་པོ་ལ་ན་ཚ་ཤུགས་ཆེན་པོ་ཅིག་ཡོད་ན་སྨན་གཅིག་ཟ་ནས་དྲག་གི་འདུག་དྲག་གི་མི་འདུག་ཁབ་གཅིག་བརྒྱབ་ནས་དྲག་གི་འདུག་དྲག་གི་མི་འདུག་སྨན་གཅིག་ཟ་ཡིན་ད་དྲག་གི་མི་འདུག་ད་ང་སྨན་ཟ་གི་མེད་ལབ་ན། དྲང་པོ་མ་རེད་བ། རེད་བ། སོ་སོ་གི་ལུས་པོ་གི་ན་ཚ་དེ་དཔེ་ཇི་ཙམ་གི་དཔེ་ན་ཚ་དེ་དཔེ་རྙིང་པ་དང་ཤུགས་ཆེན་པོ་ཆགས་ཚར་ཡོད་པ། སྨན་དེ་དེ་ཙམ་གི་ཁོ་ལ་བསྟེན་པའི་སྨན་དེ་རྒྱུན་རིང་པོ། སྨན་བཅོས་དེ་རྒྱུན་རིང་པོ་བྱེད་དགོས་འདུག་དཔེ་དེ་ནང་བཞིན་རེད། ང་ཚོ་གི་སེམས་དེ་ཁོ་ནད་པ་དཔེ་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ནི། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཁོ་ནད་པ་ནད་རྐྱང་ཆགས་བསྡད་ཡོད་རེད། ནད་པ་ནད་རྐྱང་ཆགས་བསྡད་ཡོད་སོང་ཙང་དེ་སྨན་བཅོས་བྱེད་པ་ལ་ཡ། ཨ་ལས། ཁོ་དུས་ཚོད་མང་པོ་འགོར་དགོས་རེད། དེ་ཡིན་སོང་ཙང་ནི་ཅིག་ག་རེ་ཁ་ཐུག་ལམ་སང་གཅིག་སྒོམ་གཉིས་སྒོམ་གི་ནུས་པ་ཐོན་གི་རེད་བསམ་པ་འདྲ་དེ་འདྲའི་བསམ་བློ་བཏང་ན་ཡང་ད་ཡོང་གི་མ་རེད་བ། ངེས་པར་དུ་ཅིག་སོ་སོ་གི་ནུས་པ་ཅིག་ཐོན་དགོས་ཀྱི་འདུག་ན་ཉི་མ་རེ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 ་ལ་ཅིག་སོ་སོ་གི་ཅིག་དུས་ཚོད་ཅིག་བཟོས་ནས་རེད་བ། ངས་ནམ་རྒྱུན་ནས་དེ་རྩེད་མོ་རྩེ་ནས་དེ་རྩེད་མོ་ཡང་ཡིན། ཕྱོགས་གཅིག་ནས་རྩེད་མོ་ཡིན། ཕྱོགས་གཅིག་ནས་དངོས་གནས་ཡིན་རེད་བ། 50-50། སོ་སོ་གི་ཉི་མ་རེ་རེ་གི་ཅིག་མི་ཚེ་སྐྱེལ་སྟངས་ཀྱི་ནང་ལ་བརྒྱ་ཆ་ཕྱེད་ཀ་ཕྱེད་ཀ་རེད་བ། བརྒྱ་ཆ་100གི་ནང་ནས་བརྒྱ་ཆ་50དེ་སོ་སོ་གི་ལྟོ་གོས་དང་སོ་སོ་གི་མི་ཚེ་འདི་གི་དོན་དག་ལ་བསམ་བློ་བཏང་། བརྒྱ་ཆ་50དེ་ད་དངོས་གནས་ངེས་པར་དུ་ང་ཚོ་ཡང་ཅིག་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཐོག་ནས་དེའི་ཐོག་ལ་ང་ཚོ་བསམ་བློ་ཅིག་ད་བཏང་དགོས་ས་རེད། མ་གཏོགས་དེ་འདྲའི་དེ་འདྲའི་ཅིག་བྱེད་ཀྱི་ཡིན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 ་ཟེར་ཡ་ལོ་ཆེན་པོ་ཆགས། ལོ་ཆེན་པོ་ཆགས་ཚར་དེ་ནི་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་དྲན་པ་ཡིན་ན་བརྟན་པོ་མེད་པ་ཆགས་འགྲོ་གི་འདུག་གཟུགས་པོ་ཡིན་ན་ཡོང་གི་མི་འདུག་བློ་འཛིན་བྱེད་དགོས་ན་ཡོང་གི་མི་འདུག་སྟེ། ཆུང་ཆུང་སྒང་ལ་བློ་འཛིན་བྱེད་དགོས་ན་ལམ་སང་ལམ་སང་བློ་འཛིན་བྱེད་ཐུབ་ཀྱི་ཡོད་བ། ད་ཡ་ལོ་ཆེན་འགྲོ་དུས་སྒང་ལ་འདི་འདྲའི་ཤོ་ལོ་ཀ་གཅིག་བློ་འཛིན་བྱེད་དགོས་ན་ལས་སླ་བོ་ཡོང་གི་མི་འདུག་དེ་སོང་ནས་རྒན་གོག་ཆགས་ནས་ངས་ཆོས་བྱེད་ཟེར་ཡ་དེ་ད་ཁྱོན་ནས་དེ་ལེ་ལོ་རང་སྒྱིད་ལུག་པའི་ལེ་ལོ་གི་སྐད་ཆ་རང་རེད་ད། སོ་སོ་དབང་པོ་དྭངས་པའི་སྐབས་ལ། གཟུགས་པོ་འཐག་པོ་ཡོད་པའི་སྐབས་ལ། ལོ་ཆུང་བའི་སྐབས་ལ་བྱས་ནས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་ད། ད་དངོས་གནས་སླེབས་ས་ཅིག་ལ་དངོས་གནས་སླེབས་ཀྱི་ཡོད་ས་རེད། འོ་དེ། ནོར་ཤེས་བཅུ་ཤེས་ཡང་དག་ལམ་དུ་འགྲོ། རེད། ང་ཚོ་མི་ཚེ་ནང་ལ་ནོར་འཁྲུལ་ཡང་མང་པོ་ཡོང་གི་རེད། བཀའ་བརྒྱུད་ཀྱི་བླ་མ་ཅིག་གིས་དེ་འདྲ་གསུངས་རེད་གསུངས་འདུག་ནོར་ཤེས་བཅུ་ཤེས་ཡང་དག་ལམ་དུ་འགྲོ། ང་ཚོ་མི་ཚེ་གི་ནང་ལ་ནོར་འཁྲུལ་མང་པོ་ཡོད་རེད། དེ་དངོས་གནས་རེད་བ་ཡ། ནོར་འཁྲུལ་མང་པོ་ཡོང་གི་རེད། ཡིན་པ་ཡིན་ན་ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ངོས་འཛིན་བྱེད་པའི་ཐོག་ནས་ནོར་འཁྲུལ་དེ་བཅོས་ཀྱིན་བཅོས་ཀྱིན་འགྱུར་བ་གཏང་གིན་གཏང་གིན་གཏང་གིན་བྱས་ནས་དེ་ནས་འགྲོ་བ་ཡིན་ན། སྐབས་གཅིག་ལ། སོ་སོ་མི་ཚེ་དེ་བཟང་པོ་ཅིག་དང་མི་ཚེ་དེ་ཡག་པོ་ཅིག་དང་མི་ཡག་པོ་དང་མི་བཟང་པོ་ཅིག་དང་སོ་སོ་བདེ་བ་ནས་བདེ་བ་ཐོབ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད་ཟེར་ཡ་དེ། དེ་དངོས་གནས་དྲང་ནས་ང་ཚོ་ལ་སེམས་ཤུགས་སྐྱེ་ཡ་གི་བཀའ་སློབ་ཅིག་རེད་འདུག་ནོར་ཤེས་བཅུ་ཤེས་ཡང་དག་ལམ་དུ་འགྲོ། ནོར་གིས་ནོར་གིས། ནོར་འཁྲུལ་དེ་ནོར་འཁྲུལ་ཡིན་པ་ངོས་འཛིན་བྱེད་མ་ཐུབ་ན་ནོར་འཁྲུལ་དེ་འགྱུར་བ་གཏང་གི་མ་རེད་བ། དེ་ཡིན་སོང་ཙང་ནོར་འཁྲུལ་ཡིན་ན་མི་གིས་ཁྱོད་རང་ནོར་འཁྲུལ་འདུག་ཟེར་ན་ཡང་དེ་ཁས་ལེན། སོ་སོ་གི་ནོར་འཁྲུལ་དེ་རེད་ཡིན་མིན་སོ་སོ་བསམ་བློ་བཏང་ནས་ནོར་འཁྲུལ་ཡིན་པ་ནོར་འཁྲུལ་ངོ་ཤེས་སོང་ན་ཨོ་རྗེས་མ་ནས་ངས་དེ་འདྲ་བྱེད་གི་མེད་བསམ་དེ། ནོར་བཅོས་བྱེད་གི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 ་འགྲོ་ན། ཡག་པོ་ཡོད་རེད། Very good རེད། གོ་གི་འདུག་དེ་ཚེ་གོ་གི་འདུག་དེ་ཚེ་གོ་ན་འགྲིག་ཡིན་ན་ཡང་དེ་ཚེ་ཉན་དེ་དང་འགྲིག་ཡོད་རེད། ཐོས་པའི་བག་ཆགས་ཟེར། དེ་ཚེ་དཀའ་ལས་དེ་ཚེ་རྒྱག་དགོས་རེད་ད་ཡ། རེད་བ། ཡ། ད་ཡ། ལུས་ལྟ་བུ་ལ་ལུས་སྡུག་བསྔལ་བ་སྒོམ་དགོས་པ་ལ་ད་དེ་ནི་ད་གི་ཡུལ་གྱི་གང་སྤང་བར་བྱ་བ་རྣམ་པ་བརྒྱད་ཀྱི་སྒོ་ནས་ཨ་ནི་སྒོམ་དགོས་ཀྱི་ཡོད་རེད། དེ་བརྒྱད་དེ་ག་རེ་རེད་ཟེར་ན་དེ་ནི་འདི་ལྟ་སྟེ། ནད་ལྟ་བུ། སྐྲན་ལྟ་བུ། མཚོན་ལྟ་བུ། དུག་ལྟ་བུ། དེ་ནི་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའི་རང་བཞིན་དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད། དེ་ནི་སྒོམ་དགོས་ཀྱི་རེད། ད་དེའི་ནང་ནས་དང་པོ་སོ་སོ་གི་ལུས་དེ་དང་པོ་ནད་ནང་བཞིན་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད་ཟེར་ན། སོ་སོ་གི་ལུས་པོ་གནས་སྟངས་དེ་ད་སོ་སོ་དེ་འདྲའི་དྲན་པ་ཉེར་བཞག་དེ་འདྲའི་བསྒོམས་པའི་ཐོག་ནས་ལུས་པོ་དམིགས་པ་བཟུང་ནས་དེ་ག་རེ་ཟེར་སོ་སོ་གི་ལུས་དེ་དངོས་གནས་དྲང་གནས་ན་ཚ་ནང་བཞིན་རེད། ག་རེ་བྱས་རེད་ཟེར་ན་འདི་ན་དེ་ཡང་ལུས་འདི་སྡུག་བསྔལ་གྱི་ངོ་བོ་ཡིན་པས་ནད་ལྟ་བུ། ལུས་པོ་ཁོ་རང་ག་རེ་ཟེར་ན་སྡུག་བསྔལ་གྱི་ངོ་བོ་རེད། ང་རང་ཚོ་གི་ལུས་པོ་དེ་སྡུག་བསྔལ་གྱི་ངོ་བོ་ག་འདྲ་བྱས་ནས་ཆགས་ཡོད་རེད་ལབ་པ་ཡིན་ན། ཁོ་ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་ཡང་སྡུག་བསྔལ་གྱི་ངོ་བོ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཡིན་སོང་ཙང་སྡུག་བསྔལ་གྱི་ངོ་བོ་ཆགས་བསྡད་པ་རེད། རེད་སོང་། འོ་དེ་ཡིན་སོང་ཙང་ཁོ་ནད་ཟེར་ཡ་དེ་ག་རེ་ཟེར་མགོ་ན་ཚ་ཡིན་ན་གྲོད་ཁོག་ན་ཚ་ཡིན་ན་ག་རེ་ཡིན་ན་ན་ཚ་དེ་སོ་སོ་ལ་ཡོང་དེ་དེ་མི་འདོད་པའི་རྣམ་པ་ཅིག་རེད་འདུག་ང་ཚོ་ལ་དཀའ་ངལ་བཟོ་བའི་རྣམ་པ་འོ་དེ། དེ་འདྲའི་བྱས་ནས་ཁོ་ལུས་ཁྱད་གཞི་བཟུང་ནས་དེ་ནང་བཞིན་ཅིག་ཐོག་ནས་སྒོམ་རྒྱབ་དགོས་རེད། དེ་ནི་སྡུག་བསྔལ་དྲག་པོ་ཡི་ནད་ཡིན་པས་སྐྲན་ལྟ་བུ། ང་ཚོ་སྐྲན་ནད། ཁོ་ལུས་པོ་འདི་ལ་བརྟེན་ནས་ང་ཚོ་ལ་ཡང་སྡུག་བསྔལ་དང་དཀའ་ངལ་མང་པོ་སྐྱེ་གི་ཡོད་སོང་ཙང་ནི་སྐྲན་ནད་ནང་བཞིན་བསམ་བློ་བཏང་དགོས་རེད། སྒོམ་དགོས་ཀྱི་རེད། སྡུག་བསྔལ་དངོས་སུ་སྐྱེད་པའི་མཚོན་ཆ་ལྟ་བུ་རེད། རེད། མཚོན་ཆ་དེ་གི་རེད། གྲི་དང་རྡོ་དང་དེ་འདྲ་གི་སོ་སོ་ལ་འདི་འདྲ་ཤི་བ་ཡིན་ན་དེ་གི་སོ་སོ་ལ་སྡུག་བསྔལ་དངོས་སུ་སྐྱེ་གི་ཡོད་སོང་། གཟུགས་པོ་འདི་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་དངོས་སུ་སྐྱེ་གི། ཚ་བ་དང་གྲང་བ་ལ་སོགས་པ་གཟུགས་པོ་འདི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་ལ་ཚ་བ་དང་གྲང་བའི་སྡུག་བསྔལ་དེ་དངོས་སུ་སྐྱེ་གི་ཡོད་རེད་བ། དེ་ཡོད་སོང་ཙང་ཁོ་མཚོན་ཆ་ལྟ་བུའི་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད་རེད། སྡུག་བསྔལ་བརྒྱུད་ནས་སྐྱེད་པའི་དུག་ལྟ་བུ། ཨ་ནི། སྡུག་བསྔལ་དངོས་སུ་སྐྱེད་པ་ནང་བཞིན་གྱི་སྡུག་བསྔལ་བརྒྱུད་ནས་ཡང་ང་ཚོ་ལ་འདི་སྐྱེ་དགོས་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཡོད་སོང་ཙང་ནི་བྱས་ཙང་དེའི་ནང་བཞིན་དུག་ལྟ་བུ། དུག་ཟེར་ཡ་དེ་སོ་སོ་ཟ་བ་དང་ལམ་སང་འདི་བྱེད་གི་མ་རེད་དེ། ཟ་ཁོག་ལ་སོང་། དེ་ནི་ག་ལེ་དུག་གི་ནུས་པ་དེ་སྨིན་ནས་སོ་སོ་གི་རྩ་ཁམས་དང་ལུས་ཁམས་ལ་ཁྱབ། དེ་ནི་ན་ཚ་བཏང་དགོས་རེད་བ། འོ་དེ་ནང་བཞིན་བསམ་བློ་བཏང་དགོས་རེད། སྐད་ཅིག་རེ་རེ་གི་དེ་ནི་འཇིག་པའི་མི་རྟག་པ། སྐད་ཅིག་སྐད་ཅིག་སྐད་ཅིག་གི་ཁོ་འཇིག་པའི་བདག་ཉིད་ཅིག་ཡིན་སོང་ཙང་ནི་མི་རྟག་པ་བསམ་བློ་བཏང་དགོས་རེད། ལས་དང་ཉོན་མོངས་པའི་ཟག་པ་དང་བཅས་པས་ན་སྡུག་བསྔལ་བ་བསམ་བློ་བཏང་དགོས་རེད། རེད། ལས་དང་ཉོན་མོངས་པའི་ཟག་པ་དང་བཅས་པ། ལས་དང་ཉོན་མོངས་པའི་གཞན་དབང་ཡིན་པ། ང་ཚོ་དཔེར་ན་བཙོན་པ། བཙོན་པ་ཟེར་ཡ་དེ་དཀའ་ངལ་ཆེན་པོ་རེད། ག་རེ་བྱས་རེད། གཞན་དབང་ཡིན་སོང་ཙང་དཀའ་ངལ་རེད། དེ་ནང་བཞིན་ང་རང་ཚོ་འཁོར་བ་པ་དང་འཁོར་བ་པའི་གི་ལུས་དང་ཕུང་པོ་ལ་སོགས་པ་དེ་ཚོ་ཡང་ཁོ་སྡུག་བསྔལ་བ་ཡིན་པ་ག་རེ་ཟེར། ལས་ཉོན་གྱི་གཞན་དབང་རེད། ལས་ངན་ལས་དང་ཉོན་མོངས་པའི་གཙོ་བོ་ལས་དང་ཉོན་མོངས་པའི་ག་རེ་བྱེད་ཀྱི་རེད་མ་གཏོགས། ཁོ་རང་ལ་རང་དབང་ཡོད་མ་རེད། འོ་ཡ། འོ་དེ་འདྲའི་བསམ་བློ་བཏང་དགོས་རེད། རེད། རང་དབང་ཐམས་ཅད་བདེ་བ། གཞན་དབང་ཐམས་ཅད་སྡུག་བསྔལ་ཟེར་དེ་དེ་རེད་ད། ང་ཚོ་བོད་པ་ལ་ཡིན་ན་ཡང་དཀའ་ངལ་འདི་འདྲ་ཅིག་ཡོད་པ་དེ་ང་ཚོ་ག་རེ་རེད། ང་ཚོ་ལ་རང་དབང་ཡོད་མ་རེད། རང་དབང་མེད་ཡིན་སོང་ཙང་དངོས་གནས་དྲང་གནས་དཀའ་ངལ་རེད་ད་དངོས་གནས། ཐ་ན་ང་ཚོ་དེ་དེབ་སེར་པོ་རྒྱ་གར་གྱི་དངོས་གནས་བཀའ་དྲིན་ཆེན་པོ་བྱས་ནས་ང་ཚོ་ལ་ཅིག་དེབ་སེར་པོ་ཅིག་སྤྲད་ཡོད་རེད། ཐ་ན་དེ་ཁྱེར་ནས་གནམ་ཐང་ལ་འགྲོ་ད་དེ་ཧ་གོ་གི་རེད། གནམ་ཐང་ལ་ལན་སྒྲིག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 ་དཀའ་ལས་རྒྱབ་རྒྱབ་རྒྱབ་ཡུལ་གྱི་འཁྲིས་ལ་སླེབས་འོང་དུས་སྒང་ལ་ག་རེ་བྱེད་ཀྱི་འདུག་དེབ་དེ་གཅིག་དང་ཁྱེད་རང་དེ་འཁྲིས་ལ་བསྡད་ཤོག་ཟེར་ནས་ཟུར་ལ་ཕར་བཞག་ནས་གཞན་དག་ཚང་མ་འགྲོ་ཚར་དུས་རྗེས་ལ་བཞག་རྗེས་ལ་བཞག་ནས་དེ་ནས་ཁོ་ཚོ་ལྟ་སྟངས་ཁོ་རང་དཔེ་ལྟ་སྟངས་ཁོ་རང་ལ་བརྟེན་བྱས་འོང་དུས་སེམས་ལ་ཡང་དཔེ་ཚོར་བ། ཧ་ལམ་མ་སོང་ན་དེ་ལྟ་དཔེ་ཅིག་བཙོག་པ་འདྲ་བོ་མགོ་ཡོད་པའི་བཟོ་འདྲ་བོ་ཅིག་ལྟ་ནས་དེ་ནས་ཁོ་ཚོ་དེ་ཁ་ཁ་ཡོད་མ་རེད། ཁོ་ཁྱད་མཚར་ཞེ་པོ་ཅིག་ཡིན་ས་ར་ཅིག་ལྟ། དེ་ལྟ་ནས་དེ་ནས་ཁོ་ཚོ་མགོ་མ་ཚོས་ན་ཡང་དེ་ནས་ཕར་སྐད་ཆ་དྲིས་ཚུར་སྐད་ཆ་དཔེ་བཀག་བཞག་གི་འདུག་བ་དེ། རེད། དངོས་གནས་རེད། ད་དེ་ནང་བཞིན་གྱི་ཅིག་སོ་སོ་ལ་ཡང་དཀའ་ངལ་དངོས་གནས་དྲང་གནས་རང་དབང་ཟེར་ཡ་དེ་མེད་པ་ཡིན་ན་ད་དཀའ་ངལ་དངོས་གནས་དྲང་གནས་རེད། བྱས་ཙང་དེ་ཡིན་སོང་ན་ལས་དང་ཉོན་མོངས་པའི་གཞན་དབང་ཡིན་ན་དེ་ཡང་དེ་ནང་བཞིན་གྱི་དཀའ་ངལ་ཆགས་བསྡད་ཡོད་རེད། ཡ་དེ་འདྲའི་བསམ་བློ་བཏང་། རང་རྐྱ་བའི་བདག་གིར་མ་གྲུབ་པས་ན་སྟོང་པ། ང་ཚོ་བདག་གིར་མ་གྲུབ་པ་དང་བདག་ཏུ་མ་གྲུབ་པ་ཟེར་ནས་ད་དེ་ཚོ་དེ་ཚེ་ཡ་ཚད་མཐོན་པོ་གི་སྐད་ཆ་ཅིག་འདུག་རང་རྐྱ་བའི་བདག་ཏུ་མ་གྲུབ་པས་ན་བདག་མེད་པའོ་ཞེས་བརྟགས་ནས་བསྒོམ་པའོ། དོན་དག་དེ་ནི་བདག་ཏུ་མ་གྲུབ་པ་བསྒོམ་དགོས་ཀྱི་ཡོད་རེད། རང་རྐྱ་བ། རང་རྐྱ་བ་ཟེར། དོན་དག་ག་རེ་རེད་ཟེར་དུས་སྒང་ང་ཚོ་གི་ཕུང་པོ་ཡིན་ན་རེད། ང་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཚོ་དངོས་གནས་ཅིག་གཞན་ལ་མ་ལྟོས་ནས་ཁོ་གྲུབ་ཐུབ་ཀྱི་འདུག་གཞན་ལ་ལྟོས་དགོས་ཀྱི་འདུག་བསམ་བློ་དེ་བཏང་དགོས་འདུག་ང་ཚོ་འདིའི་ཕུང་པོ་དེ་གཞན་ལ་ལྟོས་དགོས་ཀྱི་རེད། ཁ་ལག་ལ་ལྟོས་དགོས་ཀྱི་རེད། གོས་ལོག་ལ་ལྟོས་དགོས་རེད། ཕ་མ་ལ་ལྟོས་དགོས་ཀྱི་རེད། རྒྱུ་རྐྱེན་གཞན་ལ་ད་ཅིག་དཔེ་གྲངས་མེད་པ་ལ་ལྟོས་ནས་མ་གཏོགས་གང་ལ་མ་ལྟོས་ནས་ཧྲང་ཧྲང་ཅིག་གང་ལ་མ་ལྟོས་པའི་རང་རྐྱ་བ་ཅིག་གྲུབ་ཐུབ་ཀྱི་ཡོད་མ་རེད་ད། ང་ཡིན་ན་ཡང་གང་ལ་མ་ལྟོས་པའི་ང་རང་དབང་བ་ཅིག་ཡོད་མ་རེད། འོང་ཡ། བྱས་ཙང་དེ་ཡིན་སོང་ཙང་ནི་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དེ་ཡིན་སོང་ཙང་ནི་རང་དབང་གི་ངོ་བོ་ཡོད་མ་རེད་ཟེར། བྱས་ཙང་དེ་འདྲ་ཡིན་སོང་ཙང་ཅིག་རྟེན་འབྲེལ་གྱི་ཐོག་ལ་བསམ་བློ་མང་ཙམ་བཏང་། སྐབས་སྐབས་ལ་ཨོ་ང་དེ་ལ་ཡང་ལྟོས་ཀྱི་འདུག་དེ་ལ་ཡང་ལྟོས། ང་ཚོ་རགས་པ་རགས་པ་ལ་བསམ་བློ་བཏང་། རེད་བ། རྟེན་འབྲེལ་དེ་ལ་ཡང་རྒྱུ་རྐྱེན་རྟེན་འབྲེལ། ཨ་ནི་བརྟེན་ནས་བཞག་པའི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ནས་རྟེན་འབྲེལ་ལྟར་རྣམ་གཞག་མང་པོ་ཡོད་སོང་ཙང་ནི་དང་པོ་སྔོན་ལ་ཡང་རྒྱུ་དང་རྐྱེན་ལ་བརྟེན་པའི་རྟེན་འབྲེལ་བསམ་བློ་བཏང་། ཨོ་ང་ཟེར་ཡ་དེ་མང་པོ་ལ་ལྟོས་འདུག་ག་རེ་ཟེར། ཨ་ནི་ད་སྐྱེ་བ་སྔ་མ་སྐད་ཆ་དེ་ཚོ་བཞག་ནས་ཨོ་ཚེ་འདིའི་ཕ་མ་ལ་ལྟོས་འདུག་ཁ་ལག་ལ་ལྟོས་འདུག་གཞན་ལ་ལྟོས། ཁང་པ་ལ་ལྟོས་འདུག་ད་དེ་འདྲའི་མང་པོ་ཅིག་ལ་ལྟོས་འདུག་ཨ་ཟེར། དེ་ཚོ་ལ་མ་ལྟོས་ནས་ང་ཟེར་ཡ་དེ་གནས་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད། དེ་ཐུབ་ཀྱི་མེད་ཡིན་སོང་ཙང་གང་བརྟེན་ས་དེ་ལ་ང་ཚོ་ལྟོས་དགོས་ཀྱི་འདུག་ལྟོས་དགོས་ཡིན་སོང་ཙང་ཁོ་ལ་ཡ་བརྟེན་ས་དེ། སོ་སོ་གང་བརྟེན་ས་དེ་ལ་རྒྱག་རེས་དགོས་བསྡད་ན་ཡག་པོ་ཡོད་མ་རེད་བ། དཔེར་ན་ང་གཞན་ལ་ལྟོས་ཡོད་རེད། གཞན་ལ་ལྟོས་ཡོད་སོང་ཙང་གཞན་ལ་ཡ་དེ་ཚེ་ཡག་པོ་བྱེད་མ་ཐུབ་ན་གནོད་པ་བྱེད་ཀྱི་མེད་རེད། སོ་སོ་ལ་འོ་མ་དགོས་ན་འོ་མ་བྱུང་ས་ག་རེད། འོ་མ་ག་རེ་ལ་བརྟེན་བྱུང་གི་རེད། འོ་མ། བ་ཕྱུགས་སེམས་ཅན་དེ་ཚོ་ལ་བརྟེན་ནས་བྱུང་གི་རེད། ང་ལ་འོ་མ་དགོས། ཡིན་ན་བ་ཕྱུགས་ད་དེ་ཚོ་མི་དགོས་ལབ་ན་ད་དེ་ང་ཚོ་ཁྱོན་ནས་ཏག་ཏག་མ་རེད་བ། བྱས་ཙང་ཁྱེད་རང་ལ་འོ་མ་དགོས་ན་བ་ཕྱུགས་ལ་ཡག་པོ་བྱེད་དགོས། བ་ཕྱུགས་ལ་ཡག་པོ་བྱས་ན་འོ་མ་མང་པོ་རག་གི་རེད། དེ་ནང་བཞིན་ང་ཚོ་མི་གཞན་དག་ལ་བརྟེན་ཡོད་རེད། མི་གཞན་དག་ལ་བརྟེན་ཡོང་སོང་མི་གཞན་དག་ལ་ཡག་པོ་བྱེད་དགོས། མི་གཞན་པོ་ལ་ཡག་པོ་བྱས་ན་སོ་སོ་ལ་ཡག་པོ་མང་པོ་ཡོང་གི་རེད། མི་གཞན་པོ་ལ་ཇི་ཙམ་གྱི་སྡུག་ཅག་བྱས་ན་སོ་སོ་ལ་སྡུག་ཅག་མང་པོ་ཡོང་གི་རེད། དེ་དངོས་གནས་རེད་འདུག་ཡ། ཕར་ཕྱོགས་མི་ཚང་མ་གིས་སོ་སོ་ལ་འདི་འདྲའི་ཚུར་ལྟ་བསྡད་ཡོད་རེད། སོ་སོ་གཅིག་པུ་གིས་མི་ལ་ཕར་ལྟ་བསྡད་ཡོད་རེད་བ། ལྟ་བསྡད་ཡོད་སོང་སོ་སོ་མི་གཅིག་ལ་ཡ་ཕར་སྐྱོན་གཅིག་བརྗོད་ད་ཕར་ཕྱོགས་མི་དེ་གིས་ཁྱེད་རང་ལ་སྐྱོན་གཉིས་གསུམ་གསུམ་བཞི་བཞི་ལྔ་ཅིག་ཚུར་བརྗོད་ཡོང་གི་རེད། དེ་བརྗོད་དུས་སྒང་ལ་སོ་སོ་སྐྱོན་རག་སོང་། དང་པོ་ཕར་སྐྱོན་བརྗོད་ས་མ་འགྲོ་ན་ཚུར་སྐྱོན་བརྗོད་བྱེད་ཀྱི་མ་རེད་བ། བྱས་ཙང་རྒྱུ་མ་བསགས་ན་འབྲས་བུ་གྲུབ་ཀྱི་མ་རེད་བ། འབྲས་བུ་གྲུབ་ཀྱི་མེད་ཡིན་སོང་ཙང་ནི་བྱས་ཙང་ཕར་སྐྱོན་བརྗོད་བྱེད་རྒྱུ་མ། ཕར་སྐྱོན་བརྗོད་བྱས་ན་སོ་སོ་ལ་སྐྱོན་བརྗོད་བྱེད་ཡ་དང་གཅིག་པ་གཅིག་རྐྱང་། ཕར་ཁོང་ཁྲོ་བྱས་ན་མི་གཞན་དག་ལ་ཁོང་ཁྲོ་བྱས་ན་སོ་སོ་ལ་ཁོང་ཁྲོ་བྱེད་ཡ་དང་གཅིག་པ། ཕར་གནོད་པ་བྱས་ན་མི་གཞན་དག་ལ་སེམས་ཅན་གཞན་དག་ལ་གནོད་པ་བྱས་ན་སོ་སོ་ལ་གནོད་པ་བྱེད་དགོས་རེད། ཕར་གཞན་དག་ལ་ཡ་ཕན་ཐོགས་བྱས་ན་སོ་སོ་ལ་ཕན་ཐོགས་བྱེད་དགོས་རེད་དེ། དེ་དངོས་གནས་ང་ཚོ་བསམ་བློ་ཡག་པོ་བཏང་ན། དེ་བྱ་དགོས་རེད་ད། འོ་དེ་རེད། ཡ། དེ་ཡིན་སོང་ཙང་ནི་ད་ངས་འདི་གཙོ་བོ་ག་རེ་ག་རེ་ཞུ་གི་ཡོད་རེད་ཟེར་དུས། བྱས་ཙང་བདག་ཏུ་གྲུབ་མ་གྲུབ་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས། གཞན་ལ་ལྟོས་མེད་ཀྱི་ང་ཅིག་གྲུབ་ཀྱི་ཡོད་མ་རེད། གཞན་ལ་ལྟོས་ཡོད་རེད། གཞན་ལ་ལྟོས་ཡོད་སོང་ཙང་ནི་གཞན་ལ་རྒྱག་རེས་དགོས་ཀྱི་ཡོད་མ་རེད་ཟེར། གོ་བདེ་བོ་བྱས་ན། གཞན་ལ་ལྟོས་མེད་ཀྱི་ང་རང་དབང་བ་འདྲ་བོ་ཅིག་ཡིན་པ་དེ་འདི་ཚོར་སོང་ན་དེ་ནི་ག་རེ་ཡོང་གི་རེད། ཨ་ནི། གཞན་དག་ཚང་མ་ལ་མཐོང་ཆུང་དང་ཁྱད་གསོད་དང་ཅིག་འདྲ་མི་འདྲ་ཚོར་ཡོང་གི་རེད། ང་ཟེར་ཡ་དེ་གཞན་ལ་ལྟོས་ནས་མ་གཏོགས་གཞན་ལ་མ་ལྟོས་ནས་གནས་ཐུབ་ཀྱི་མ་རེད་བསམ་པ་འདྲ་བོ་ཅིག་ཚོར་ཐུབ་ན། དེ་ལ་བརྟེན་ནས་ཡང་སོ་སོ་ལ་བདེ་སྐྱིད་མང་པོ་ཅིག་ཡོང་ཐུབ་ཀྱི་རེད། དེ་ཡིན་སོང་ཙང་ནང་པ་སངས་རྒྱས་པའི་ཆོས་དེ་ལྟ་བ་རྟེན་འབྱུང་གི་རང་བཞིན་ཅིག་དང་སྤྱོད་པ་འཚེ་བ་མེད་པའི་རང་བཞིན་ཅིག་རེད་ཟེར་ནས་གལ་ཆེན་པོ་བྱས་ནས་གསུང་དགོས་ཡ་དེ་དཔེ་གལ་ཆེན་པོ། འོ་དེ་རེད། ཡ། ད་དེའི་འོག་ཏུ་ལ་འདི། ད་ང་ཚོ་སོ་སོ་གི་སེམས་རྒྱུད་ལ་ཚུར་བརྟག་པ་བྱས། སོ་སོ་སེམས་རྒྱུད་ལ་བརྟག་པ་བྱས་ནས་སོ་སོ་གི་སེམས་ལ་ཡ་འདོད་ཆགས་ཤུགས་ཆེ་ཡ་འདུག་ཁོང་ཁྲོ་ཤུགས་ཆེ་ཡ་འདུག་ང་རྒྱལ་ལ་སོགས་པའི་ད་དུང་ཉོན་མོངས་ག་གི་ཤུགས་ཆེ་བ་འདུག་སོ་སོ་གི་བརྟག་དཔྱད་ཡག་པོ་བྱས། བརྟག་དཔྱད་ཡག་པོ་བྱས་པའི་ཐོག་ནས་སོ་སོ་གི་སེམས་རྒྱུད་ལ་འདོད་ཆགས་ཤུགས་ཆེ་བ་ཡོད་ན་དེའི་གཉེན་པོ་ལ་ག་རེ་སྒོམ་དགོས་རེད་ཟེར་ན། འོ་དེ་རེད་ད། འདོད་ཆགས་ཤུགས་ཆེ་བའི་གཉེན་པོར་ནི། མོས་པ་ཡིད་བྱེད་ཀྱི་ཚུལ་གྱིས་ལུས་ཀྱི་ཁ་དོག་སོགས་མི་སྡུག་པར་བསྒོམ་ཞིང་། མི་སྡུག་པ་དེ་བསྒོམས་པའི་བློ་ནི་མ་ཆགས་པའི་རང་བཞིན་ཡིན་ཞིང་། དེ་ནི་ལུས་ཀྱི་ཁ་དོག་དང་། ད་ང་ཚོ་གཙོ་བོ་འདོད་ཆགས་ཀྱི་གཉེན་པོ། འདོད་ཆགས་ཤུགས་ཆེན་པོ་ཡིན་ན་འདོད་ཆགས་ཀྱི་གཉེན་པོ་སྒོམ་དགོས་རེད། འདོད་ཆགས་ཀྱི་གཉེན་པོ་སྒོམ་པར་བྱེད་པ་ལ་ག་རེ་སྒོམ་དགོས་རེད་ཟེར་ན་མི་སྡུག་པ་སྒོམ་དགོས་རེད། ང་ཚོ་གཙོ་བོ་ འདོད་ཆགས་ཟེར་དང་གཙོ་བོ་ག་རེ་ལ་བརྟེན་ནས་འདོད་ཆགས་སྐྱེ་དགོས་རེད། དཔེར་ན་ལུས་ལྟ་བུ་ལ་འདོད་ཆགས་སྐྱེ་བ། ཡང་ན་ལུས་ཀྱི་ཁ་དོག་ལ་བརྟེན་ནས། ཡང་ན་ལུས་ཀྱི་དབྱིབས་ལ་བརྟེན་ནས། དབྱིབས་ཟེར་ན་བཟོ་ལྟ་ལ་བརྟེན་ནས། ཡང་ན་ལུས་ཀྱི་རེག་བྱ། ཁོ་ལ་དཔེ་རེག་ན་སྐྱིད་པོ་ཡོད་ས་རེད། གཅིག་བྱས་ན་སྐྱིད་པོ་ཡོད་ས་རེད་ཟེར་ནས་རེག་བྱ་ལ་ཆགས་པ། ཡང་ན་ལོངས་སྤྱོད། ལུས། ཕར་ཕྱོགས་སོ་སོ་ལ་ཅིག་དེ་ཁོ་ང་ལ་དེ་གུས་ཞབས་བྱས་ན། ཁོ་ང་ལ་ཅིག་རོགས་པ་བྱས་ན། ད་ཡང་དེ་འདྲ་ལ་བརྟེན་ནས་ཆགས་ཞེན་ཡོད་རེད་བ། འོ་དེ་དཔེར་ན་ལུས་འདྲ་བོ་ཅིག་ཆགས་པ་ཡིན་ན་གཙོ་བོ་དེ་ག་རེ་ཟེར་ན་དེ་བཞི་གི་སྒོ་ནས། དེ་བཞི་པོ་གང་རུང་སྒོ་ནས་ཆགས་ཞེན་དེ་སྐྱེ་དགོས་རེད། ཡ། ཧ་གོ་སོང་། ལུས་ཀྱི་ཁ་དོག་ལ་ཆགས་པ། ལུས་ཀྱི་དབྱིབས་ལ་ཆགས་པ། དབྱིབས། ལུས་ཀྱི་རེག་བྱ་ལ་ཆགས་པ། ཨ་ནི་ལུས་ཀྱི་ལོངས་སྤྱོད་ལ་ཆགས་པ། ཆགས་པ་བཞི། འོ་དེ་བཞི་ཡི་གཉེན་པོ་ཏག་ཏག་སྒོམ་དགོས་ཀྱི་ཡོད་རེད། ཡ། ག་རེ་རེད་འདུག་ལུས་ཀྱི་བསྙེན་བཀུར་སོགས་ལ་ཆགས་པའི་གཉེན་པོར་བྱེད་དོ། མི་སྡུག་པ་བསྒོམ་པ་དེ་ལ་བརྟེན་ནས་དེ་ཚོ་ཚང་མ་གི་གཉེན་པོ་བྱེད་ཐུབ་ཀྱི་རེད། དེ་ཡང་ལུས་ཀྱི་ཁ་དོག་སོགས་ལ་ཆགས་པའི་འདོད་ཆགས་སོགས་རིགས་བཞི་ལས། རིགས་བཞི་དེ་ཧ་གོ་སོང་། ལུས་ཀྱི་ཁ་དོག་དབྱིབས། རེག་བྱ། ལུས་ཀྱི་བསྙེན་བཀུར། དེ་བཞི་པོ་ལ་ཆགས་པའི། རིགས་བཞི་ལས། ལུས་ཀྱི་ཁ་དོག་ལ་ཆགས་པའི་གཉེན་པོ། ད་སོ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 ་སྒོམ་པ་ཡིན་ན་ག་རེ་ལུས་ཀྱི་ཁ་དོག་ལ་ཆགས་པའི་གཉེན་པོ་སྒོམ་སྟངས་ག་འདྲ་བྱས་ནས་སྒོམ་དགོས་རེད་ཟེར་ན། ཆགས་ཡུལ་གྱི་ལུས། སོ་སོ་གང་ལ་ཆགས་པའི་ལུས་དེ་ཡི་ཆགས་ཡུལ་གྱི་ལུས་དེ་ཡི་རྣམ་པར་སྔོ་བ། ཁ་དོག་དེ་ཏོག་ཙམ་སྔོ་ནག་འདྲ་བོ་དེ་འདྲའི་དཔེ་ཁ་དོག་དེ་ནི་སྙིང་རྗེ་བོ་མ་ཡིན་པ་ཁ་དོག་དེ་དེ་འདྲའི་སྒོམ་དགོས་ཀྱི་རེད། རྣམ་པར་སྔོ་བ་སྒོམ་དགོས་རེད། ཨ་ནི་རྣམ་པར་གནག་པ་སྒོམ་དགོས་རེད། རྣམ་པར་གནག་པ་ཟེར་ན་ག་རེ་ལབ་དགོས་རེད། ཏོག་ཙམ་སྔོ་ནག་འདྲ་བོ་ཡང་དེ་དཔེ་ཅིག་ག་རེ་ཟེར། ཨ་ནི་ཁ་དོག་དེ་ཏོག་ཙམ། འོ་དེ་ནི་མི་སྡུག་པ་སྒོམ་དགོས་རེད། ལུས་རྣམ་པར་དམར་བ་སྒོམ་དགོས་རེད། ད་འདི་ཚོ་ཡང་ག་རེ་རེད་ཟེར་ན། དཔེར་ན་ང་ཚོ་མི་གྲོངས། མི་གྲོངས་ནས་ཉི་མ་གཅིག་གཉིས་གསུམ་བཞི་དེ་འདྲའི་བྱས་འོང་དུས་གང་ལ། དེ་ནི་འདི་ལུས་པོ་གི་མདོག་དེ་ཚོ་དེ་འདྲའི་དག་གིས་དང་པོ་རྣམ་པར་སྔོ་བ། དེ་ནས་རྣམ་པར་གནག་པ། དེ་ནས་རྣམ་པར་དམར་བ། དེ་འདྲའི་ཆགས་འགྲོ་གི་རེད་བ། བྱས་ཙང་སོ་སོ་གང་ལ་ཆགས་པ་སྐྱེ་ས་གི་ལུས་དེ་ཡང་དེ་རང་བཞིན་དེ་དང་གཅིག་པ་རེད་བསམ་པ་འགྲོ། དེ་འདྲའི་བསམ་བློ་བཏང་དགོས་ཀྱི་རེད་ཟེར་བ་ད། འོ་དེ་རེད། ཡ། ལུས། དེ་ནས་དམར་བ་སོགས་ལ་དམིགས་ནས་ལུས་མི་སྡུག་པའི་འདུ་ཤེས་སྒོམ་པར་བྱེད་དོ། འོ་དེ་བསྒོམས་ན་ལུས་ཀྱི་ཁ་དོག་ལ་ཆགས་པའི་གཉེན་པོ་དེ་ལ་ཡང་སྒོམ་སྟངས་མི་འདྲ་བ་བཞི། བཞི་དེ་ཧ་གོ་སོང་། ལུས་རྣམ་པར་ག་རེ། ལུས་རྣམ་པར་ག་རེ། ལུས་རྣམ་པར་སྔོ་བ། རྣམ་པར་གནག་པ། ལུས་རྣམ་པར་དམར་བ། འོ་དེ་ལ་སོགས་པ་འདི་འདྲ་བྱས་ནས་སྒོམ་དགོས་རེད། དཔེར་ན། ཤི་བའི་རོ། ཞག་གཅིག་ལོན་པ། གཉིས་ལོན་པ། གསུམ་ལོན་པ། བཞི་ལོན་པ། དེ་འདྲའི་གི་མདོག་དེ་ཚོ། འདི་ང་ཚོ་ཤ་མདོག་དེ་ཚོ་ག་འདྲ་ག་འདྲ་ཆགས་འགྲོ་གི་འདུག་དང་པོ་རྣམ་པར་སྔོ་བ། རྣམ་པར་གནག་པ། རྣམ་པར་དམར་བ། དེ་འདྲ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་རང་བཞིན་དང་གཅིག་པ་རེད། འོ་དེ་འདྲའི་སྒོམ་དགོས་ཀྱི་ཡོད་རེད། ཁ་དོག་ལ་ཤུགས་ཆེན་པོ་ཆགས་པའི་ཆགས་པ་ཡོད་ན་དེ་འདྲའི་ཅིག་སྒོམ་དགོས་རེད། ད་ལུས་ཀྱི་དབྱིབས་ལ་ཆགས་པའི་གཉེན་པོ་ག་འདྲ་བྱས་ནས་སྒོམ་དགོས་རེད་ཟེར་ན། ཆགས་ཡུལ་གྱི་ལུས་དེ་ལ། སོ་སོ་ཆགས་པ་སྐྱེ་ས་གི་ལུས་དེ་རྣམ་པར་ཟུབ་པ། རྣམ་པར་ཟུབ་པ་ཟེར་ན་འབུ་དང་སྐྱ་དང་ད་དེ་འདྲའི་སྐྱ་ཟན་ལ་སོགས་པ་དེ་འདྲའི་གི་ཕར་ཟ་ནས་དེ་ནི་ལུས་པོ་དེ་དཔེ་ཅིག་དཔེ་ཁྲ་ལི་ཁྲ་ལི་འགྲོ་བཟོ་བཞག་ཡ་འགྲོ། འོ་དེ་འདྲའི་འགྲོ། ད་དོན་དག་ང་ཚོ་དུར་ཁྲོད་དང་དེ་འདྲའི་ནང་ལ་ཡོད་པའི་ལུས་དེ་འདྲ་ལ་རྣམ་པར་ཟུབ་པ་དང་། དེ་ནི་ལུས་རྣམ་པར་འཐོར་བ། ནི་རྐང་པ་དང་ལག་པ་དེ་ཚོ་ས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 ོ་ཕར་འཐོར་བསྡད་ཡ་འགྲོ། འོ་དེ་འདྲའི་གི་ཡང་བསམ་བློ་བཏང་དགོས་རེད། དོན་དག་ད་དུར་ཁྲོད་ལ་སོགས་པ་ལ་གནས་པའི་ལུས་དེ་དང་རང་བཞིན་གཅིག་པ་དེ་འདྲའི་ཅིག་བསམ་བློ་བཏང་ན་དེ་དབྱིབས་ལ་ཆགས་པའི་གཉེན་པོ་འགྲོ་གི་རེད། ཨང་ཡ། དེ་ནས། ལུས་མི་སྡུག་པ་འདུ་ཤེས་སྒོམ་པར་བྱེད་དོ། ཆགས་ཡུལ་གྱི་ལུས་ཀྱི་རེག་བྱ་ལ་ཆགས་པའི་གཉེན་པོ་དེ་ག་རེ་རེད་ལབ་པ་ཡིན་ན། ལུས་རྣམ་པར་འབུས་ཞུགས་པ་དང་། ལུས་རྒྱུས་པའི་དྲ་ཕྲེང་དུ་སྦྲེལ་བའི་ཀེང་རུས་གཉིས་ལ་དམིགས་ནས་ལུས་མི་སྡུག་པའི་འདུ་ཤེས་སྒོམ་པར་བྱེད་དོ། དེ་རེད། ལུས་པོ་ཚང་མ་མར་འབུ་གིས་ཕར་བཤུས་ནས། འབུ་གིས་ཡར་ཟ་ནས་ཚང་མ་དེ་ནས་བྱས་ནས་རུས་གོག་དེ་ནས་དཔེ་རྐྱང་པ་འདྲ་བོ་ཅིག་ཆགས་ཡོད་པ་འདྲ་བོ་དེ་འདྲ་དང་། དེ་ནས་ལུས་རྒྱུས་པའི་དྲ་ཕྲེང་ཟེར་ན་ལུས་ཚང་མ་དེ་ཕར་པགས་པ་དང་ཤ་དང་ཚང་མ་ཕར་ཟ་ཚར་ནས་འདི་ཚིགས་དང་དེ་ཚོ་དང་མཐུད་ཁ་རྒྱབ་ཡ་དེ་ཚོ་ང་ཚོ་རྒྱུས་པ་ཟེར་ཡ་ཅིག་ཡོད་རེད་བ། དེ་གི་དེ་ཚེ་ཕན་ཚུན་ཅིག་མཐུད་ཁ་འདྲ་བོ་བརྒྱབ་ནས་བསྡད་ཡོད་པ། འོ་དེ་འདྲ་འདྲ་བོ་ཅིག་འོ་དེ་རྩ་དང་རྒྱུས་པ་འདྲ་བོ་དང་དེ་འདྲ་ཏོག་ཙམ་ཏོག་ཙམ་ཕན་ཚུན་གཅིག་གཅིག་ལ་འབྱར་བསྡད་ཡོད་ཉེན་འགྲོ། འོ་དེ་འདྲ་གི་བསམ་བློ་བཏང་དགོས་རེད། དེ་འདྲ་གི་མི་སྡུག་པ་སྒོམ་པ་ཡིན་ན་ཡང་། དེ་ནི་རེག་བྱ་ལ་ཆགས་པའི་གཉེན་པོ་འགྲོ་གི་རེད། ལུས་ཀྱི་བསྙེན་བཀུར་ལ་ཆགས་པའི་གཉེན་པོར་ནི། ཤི་བའི་རོ་གཡོ་བ་མེད་པ་ལ་དམིགས་ནས་ལུས་མི་སྡུག་པའི་འདུ་ཤེས་སྒོམ་པར་བྱེད་དོ། ཅི་སྟེ་མི་གྲོངས་ཚར་གཉིས་ཀྱི་ལུས་དེ་ལུས་པོ་དེ་ལ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད་བ། འགུལ་སྐྱོད་རྒྱག་ཡ་མེད་ན་དེ་ལ་བརྟེན་ནས་སོ་སོ་ལ་བསྙེན་བཀུར་ལ་སོགས་པ་དེ་ཡོང་གི་མ་རེད་བ། འོ་དེ་ནང་བཞིན་ཅིག་སྒོམ་དགོས་རེད། ང་ཚོ་གི་ད་ལྟ་སོ་སོ་གང་ཆགས་པ་སྐྱེ་ས་གི་ལུས་དེ་ཡང་རང་བཞིན་དེ་འདྲས་ཅིག་རེད་བསམ་པ་འགྲོ། དེ་འདྲའི་སྒོམ་པ་ཡིན་ན་དེ་ལ་དམིགས་པའི་ཆགས་པ་དེ་ཤུགས་ཆུང་རུ་འགྲོ་གི་རེད། ཨང་ཡ། ད་དེ་ལྟར་ཡིན་པ་དེ་ཡང་ཁྲིད་བརྒྱད་སྟོང་པ་གི་ནང་ལོགས་ལ། རབ་འབྱོར་གཞན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གང་གི་ཚེ། དུར་ཁྲོད་ན་གནས་པ། འོ་ད་དེ་འདི་ནང་ལ་གཙོ་བོ་གསུངས་དང་། དུར་ཁྲོད་ན་གནས་པ་ན། དུར་ཁྲོད་ན་པའི་ཕ་སྐྱེས་ཚར་ཡ་གི་དེ་ནི་ཕུང་པོ་དེ་ལ། དུར་ཁྲོད་དུ་བོར་བའི་གཟུགས་སྣ་ཚོགས། ཤི་ནས་ཞག་གཅིག་ལོན་པའམ། ཤི་ནས་ཞག་གཉིས་ལོན་པའམ། ཤི་ནས་ཞག་གསུམ་ལོན་པའམ། ཤི་ནས་ཞག་བཞི་ལོན་པའམ། ཤི་ནས་ཞག་ལྔ་ལོན་པའམ། འདི་ནི་རྣམ་པར་སྤངས་པའམ། རྣམ་པར་སྔོ་བའམ། རྣམ་པར་རུལ་བའམ། རྣམ་པར་འབུས་ཞིག་པ་དག་མཐོང་བ་ན། དེའི་ལུས་འདི་ཡང་འདི་ལྟ་བུ་ཡི་ཆོས་ཅན་ནོ། ཁོ་དེ་འདྲའི་གི་ལུས་དེ་དང་གཅིག་པ་གཅིག་རྐྱང་གི་དེའི་རང་བཞིན་ཅིག་ད་ལྟ་ཁོ་ཤེས་པ་དང་ཚོར་བ་དེ་གིས་ཟིན་ཡོད་སོང་ཙང་འདི་ད་ལྟ་རུལ་འགྱོ་དང་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་མ་གཏོགས། ཁོ་ཚོར་བ་དང་བྲལ་ཚར་སོང་པ་ཡིན་ན་ད་ག་རང་དེ་དང་གཅིག་པ་གཅིག་རྐྱང་གི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨང་ཡ། འོ། དེ་ཡི་ལུས་འདི་ཡང་། དེ་འདྲའི་གི་ལུས་དེ། དེ་ནང་བཞིན་ད་ལྟ་གི་ཆགས་པ་སྐྱེ་ས་གི་ལུས་དེ་ཡང་དེ་དང་གཅིག་པ་གཅིག་རྐྱང་རེད། འདི་ལྟ་བུའི་རང་བཞིན་ཅན་ཡིན་ཏེ། དེ་ལྟ་གཅིག་པ་གཅིག་རྐྱང་རེད། ཆོས་ཉིད་དེ་དང་མ་བྲལ་བ་ཡིན་ནོ། ཁོ་ལུས་ཁོ་རང་གི་རང་བཞིན་གཅིག་པ་ཡིན་སོང་ཙང་ནི། རང་བཞིན་དེ་དང་གཅིག་པ། ཆོས་ཉིད་དེ་ད་ག་རང་རེད། ཁོ་ཆོས་ཉིད་ཀྱི་རིགས་པ་གི་ཐོག་ནས། འདི་གི་སྐབས་ཀྱི་ཆོས་ཉིད་དང་སྟོང་ཉིད་དེ་ཟེར་གོ་མ་རེད། ང་ཚོ་དངོས་ཡོད་གནས་སྟངས་ཀྱི་ཆ་ནས་ད་ག་རང་རེད། དཔེར་ན་མེ་ག་བ་ཡོད་ན་ཁོ་ཚ་བོ་གི་རང་བཞིན་ཅིག་རེད་པས། རེད་བ། མེ་ཟེར་ཡ་དེ་ཆེ་ཆེ་ཆུང་ཆུང་ག་འདྲ་ཅིག་ཡིན་པ་ནི་ཁོ་ཚ་བའི་རང་བཞིན་ཅིག་རེད། དེ་ནང་བཞིན་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་གི་རང་བཞིན་དེ་ག་རེ་ཤི་བའི་རོ་ཡིན་ན། ཨ་ནི་མི་གསོན་པོ་གི་རོ་ཡིན་ན། ཕུང་པོ་ཡིན་ན་ག་རེ་ཡིན་པ་ཡིན་ན་ཁོ་རང་བཞིན་དེ་ནང་བཞིན་གཅིག་པ་ཅིག་རེད་ཟེར་བ་རེད་ད། གཞིའི་ལུས་འདི་ཉིད་ཀྱང་ཚུལ་དེ་དང་སྦྱོར་བར་བྱེད་དོ། དེ་ལུས་དེ་ཡང་ཚུལ་དེ་དང་གཅིག་པ་གཅིག་རྐྱང་བསམ། རབ་འབྱོར་དེ་ལྟར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གཏུམ་པ་ཤེས་བཞིན་དུ། ཁ་སང་གཏུམ་པ་ཟེར་ཡ་དེ་དེ་ནི་སེམས་མ་ཞེན་པ་བྱས་ནས་ངེས་པར་དུ་སོ་སོ་ཤེས་བཞིན་དང་དྲན་པ་དང་ལྡན་པའི་འཇིག་རྟེན་ལ་བརྣབ་སེམས་དང་། ང་ཚོ་ནམ་རྒྱུན་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡ་ཡོད་རེད་བ། འོ་དེ་འདྲའི་སྒོམ་པ་ཡིན་ན་དེ་ལ་བརྟེན་ནས་བརྣབ་སེམས་སྐྱེ་གི་མ་རེད། ཡིད་མི་བདེ་བར་རྣམ་པར་བསལ་ནས། སོ་སོ་དེ་འདྲའི་ཡག་པོ་ཞིག་གི་དངོས་ཡོད་གནས་སྟངས་ཀྱི་ཆ་ནས་དེ་འདྲ་ཞིག་སྒོམ་པ་ཡིན་ན་སེམས་ལ་བརྣབ་སེམས་ཡོང་གི་མ་རེད། ཨ་ནི་ཡིད་མི་བདེ་བ་ལ་སོགས་པ་དེ་ཚོ་ཚང་མ་ཡང་སེལ་འགྲོ་གི་རེད། ལུས་ལ་ལུས་ཀྱི་རྗེས་སུ་ལྟ་ཞིང་གནས་སོ། རབ་འབྱོར་གཞན་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གང་གི་ཚེ། དུར་ཁྲོད་དུ་མིའི་རོ་བོར་བ། ཤི་ནས་ཞག་དྲུག་ལོན་པའམ། ཤི་ནས་ཞག་བདུན་ལོན་པའམ། བྱ་རོག་རྣམས་ཟ་ཞིང་འདུག་པའམ། ད་གུ་བོ་དང་ད་དེ་ཚོ་བྱ་གི་ཁྱད་པར། ཕ་ཤོ་རོ་ཟ་དེ་ཉིད་བྱ་གུ་བོ་ཟ་དེ། ཨ་ནི་ཁྱིམ་ལག་དང་བྱ་རྒོད་དང་དེ་ནི་སྐྱུག་ཟ་དང་སྤྱང་ཀི་དང་ཝ་དང་ཁྱི་དག་གམ། སྲོག་ཆགས་ཀྱི་རིགས་གང་ཡང་རུང་བ་རྣམས་རྣམ་པ་སྣ་ཚོགས་དག་ཟ་ཞིང་འདུག་པ་དག་མཐོང་བ་ན། དེ་ཡི་ལུས་འདི་ཡང་འདི་ལྟ་བུའི་ཆོས་ཅན་དང་འདི་ལྟ་བུའི་རང་བཞིན་ཡིན་ཏེ། ཆོས་ཉིད་དེ་དང་མ་བྲལ་བའོ་ཞེས་གསུངས་སོ་ཟེར་བ་དེ་དང་གཅིག་པ་གཅིག་རྐྱང་འགྲོ། དེ་འདྲའི་བསམ་བློ་བཏང་ན་འོ་ནི་ཁོ་ཆགས་པའི་གཉེན་པོ་འགྲོ་བ་ལ་ཕན་ཐོགས་ཏན་ཏན་ཡོད་རེད། དེ་རེད་ད། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་སང་ཉིན་ཡང་ང་ཚོ་ད་ཁྱོད་རང་ཚོ་འདི་ནི་མ་ཡང་མངོན་པ་མཛོད་ཀྱི་འོ་དེ་ནི་ནང་ལ་གསུངས་ཚར་དུ་དེ་ནི་མ་གཅིག་སྔོན་ལ་ཀློག་རོགས་བྱེད། ཡ་དེ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཐུགས་རྗེ་ཆེ། ཨ་ནི་སང་ཉིན་ཡང་མཇལ་འོང་།